ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་ང་ཚོའི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་འདི་གནས་མཆོག་རྡོ་རྗེ་གདན་ལ་ཡ་སྩལ་ཡ་ཡིན་པ་དང་། འདིའི་ད་ལྟ་གསུང་ཆོས་ར་བའི་ད་དུས་འཁོར་ལྷ་ཁང་ནས་ང་ཚོས་དེ་རིང་ལས་རིམ་འདི་ཕྱོགས་སྒྲིག་ཞུས་པ་ཡིན། ཨ་ནི་དེ་རིང་གི་ལས་རིམ་འདི་ནང་ལ་ཡ་ད་དཔལ་དུས་ཀྱི་འཁོར་ལོའི་བྱུང་རིམ་རེད། ད་ག་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཆོག་གྲྭ་དགེ་འདུན་པ་རྣམས་ནས་ཨ་ནི་དཀྱིལ་འཁོར་རྡུལ་ཚོན་གྱི་དཀྱིལ་འཁོར་འབྲི་བཞེངས་དང་། ད་ག་ནང་བཞིན་ཨ་ནི་མར་ཚོན་གྱི་མཆོད་པ་བཞེངས་གནང་བ་འདི་ཚོའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ལོ་མང་རིང་ལ་ཡ་དཔལ་དུས་ཀྱི་འཁོར་ལོའི་ལོ་རྒྱུས་དང་བྱུང་རིམ་གྱི་ཐོག་ལ་ཡ་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་གནང་མཁན་སྐུ་ཞབས་བསྟན་འཛིན་དགའ་བ་ལགས་དང་བཀའ་མོལ་ཞུ་གི་ཡིན། སྐུ་ཞབས་བསྟན་འཛིན་དགའ་བ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཞབས་ད་དུས་འཁོར་མི་སྤྱི་བཏང་གྲགས་ཆེན་པོ་ཞིག་རེད། ཡིན་དུས་ཙམ་པ་ཅིག་དུས་འཁོར་གྱི་རྒྱུད་ཀྱི་སྐོར་གསུངས་གནང་བ་ཡིན་ན་ཅིག་གི་དུས་འཁོར་གྱི་བསྟན་པ་དར་རིམ་རེད་དེ་ག་འདྲས་ཅིག་གསུང་དགོས་རེད་ལགས། ད་འདི་དུས་འཁོར་གྱི་བསྟན་པ་དར་རིམ་ཟེར་ལབ་དུས་ཙམ་པ་ད་གཙོ་བོ་དེ་རེད། ད་ཡོངས་གྲགས་སུ་ད་སྟོན་པ་བཅོམ་ལྡན་འདས་ཨ་ནི་དགུང་ལོ་35ལ་སངས་རྒྱས་ནས་ཨ་ནི་ལོ་རྗེས་མ་དེ་ལ་ད་དུས་དུས་འཁོར་རྩ་རྒྱུད་གསུངས་རེད། གསུང་སའི་གནས་དེ་ད་དུས་དཔལ་ལྡན་འབྲས་སྤུངས་དུས་ཆགས་དེ་རེད། ད་ཡོངས་གྲགས་སུ་དེ་ནི་ཙམ་པ་ལ་ལའོ་ལའོ། ད་བྱས་ཙང་ད་སྐབས་དུས་ཙམ་པ་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་དུས་འཁོར་རྩ་རྒྱུད་ཨ་ནི་ལེའུ་ཨ་ནི་1012པ་དུས་བཀའ་སྩལ་ཡོད་རེད། ཨ་ནི་སྐབས་དུས་ཙམ་པ་ད་སྩལ་སའི་ད་གདུལ་བྱ་དེ་ཚོ་ད་ཤམྦྷ་ལ་ནས་ཕེབས་པའི་ཆོས་རྒྱལ་ཟླ་བ་བཟང་པོས་གཙོས་པའི་ཨ་ནི་རིགས་ལྡན་96། ཤམྦྷ་ལའི་རྒྱལ་པོ་96ལ་སོགས་པ་དེ་ཚོ་ཨ་ནི་ག་རེ། དཔལ་ལྡན་འབྲས་སྤུངས་ལ་ཚུར་ཕེབས་བྱས་ཨ་ནི་ཁོང་ཚོ་ལ་ཕར་གནང་། ད་རྩ་རྒྱུད་1012པ་དེ། དེ་ནས་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་གིས་ཨ་ནི་ཕར་ཤམྦྷ་ལ་ཕར་ཕེབས་བྱས་ཨ་ནི་ཕ་གི་ལ་ད་རྩ་རྒྱུད་དེ་བསྡུས་བྱས་ཨ་ནི་དེ་ནང་བཞིན་འགྲེལ་བཤད་60,000པ་དུ་མཛད་ཡོད་རེད། ཨ་ནི་དེ་ནས་ཨ་ནི་འགྲེལ་བཤད་སྟོང་ཕྲག་ག་རེ་60པ་མཛད། དེའི་རྗེས་ལ་ཨ་ནི་རྩ་རྒྱུད་ལ་ལུང་བསྟན་པ་ནང་བཞིན་གྱི་ཨ་ནི་ལོ་དྲུག་གི་རྗེས་སུ་ཨ་ནི་རིགས་ལྡན་འཇམ་དཔལ་གྲགས་པ་བྱོན། རིགས་ལྡན་འཇམ་དཔལ་གྲགས་པ་གིས་ཨ་ནི་རྩ་རྒྱུད་1012པ་དེ་ཕར་བསྡུས་བྱས་བསྡུས་རྒྱུད་ཨ་ནི་ལེའུ་1030། དེ་ན་རྩ་རྒྱུད་ནང་འདི་འདྲ་ཡོད་རེད། བསྡུས་རྒྱུད་ནང་ཕྲེང་འཛིན་ཚིགས་བཅད་30ནི། ལྷག་པའི་ཕྱོགས་ཆ་ལེའུ་ལྔ་ཟེར་བྱས་འདུག་ད་30,000ལྷག་པའི་སྟོང་གཅིག་ཡོད་ཟེར་བྱས་འདུག་བསྡུས་རྒྱུད་ད་འདི་ཡོད་རེད། ད་ཡིག་འབྲུ་དེ་བྱས་པ་ཡིན་ན་རྩ་རྒྱུད་དེ་ལ་ཨ་ནི་ཡིག་འབྲུ་384,000དང་། ཨ་ནི་བསྡུས་རྒྱུད་དེ་ལ་ཨ་ནི་ཡིག་འབྲུ་ཨ་ནི་འདི་ཡོད་རེད། ག་རེ། 86,000ཙམ་ཡོད་རེད། ལགས་ལགས། དེ་རེད་ལགས། ཡིན་དུས་ད་འདི་བོད་ལ་ག་འདྲས་དར་རེད། ད་བོད་ལ་དར་རིམ་དེ་ད་འདི་རེད། སྤྱིར་བཏང་ད་སྔོན་ལ་ཤམྦྷ་ལ་ནས་ད་ག་རེ་རྒྱ་གར་ནང་ཚུར་དར་བ་རེད་བ། ད་འདི་ལ་ལུགས་གཉིས་ཡོད་རེད། ཡོངས་གྲགས་ཅིག་དང་ཡོངས་གྲགས་མ་ཡིན་པ་དེ། ད་ཡོངས་གྲགས་མ་ཡིན་པའི་དབང་དུ་བཏང་པ་ཡིན་ན་ད་དུས་རབས་ཨ་ནི་དྲུག་པའི་དྲུག་པ་གཡས་གཡོན་དུ་བ་བྱོན་ཡོད་རེད། ཨ་ནི་ཡོངས་གྲགས་དབང་དུ་བཏང་པ་ཡིན་ན་ཨ་ནི་ག་རེ་ད་དུས་རབས་10པ་དེ་གཡས་གཡོན་ན་ད་རྒྱ་གར་སུ་དར་རེད། ད་ད་ལྟའང་དེ་ཡང་ཨ་ནི་ལའོ། འདི་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པའི་བར་ལ་གསུང་སྲོལ་ཁྱད་པར་ག་རེ་ཡོད་ལའོ། ད་ནམ་རྒྱུན་ད་མཁས་པ་ཚོས་གསུང་ཚུལ་ལ་ད་ཡོངས་གྲགས་འདི་མ་གཏོགས་དབང་དུ་བྱས་ནས་མ་གཏོགས་ཅིག་ཡོངས་གྲགས་མ་ཡིན་པ་དེ་འདི་བྱེད་དགོས་མ་རེད། དེ་ཡིན་པ་སོང་ཙང་ད་བུ་སྟོན་རིན་པོ་ཆེ་གིས་ཨ་ནི་བུ་སྟོན་རིན་པོ་ཆེ་ཟིན་བྲིས་ནང་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་དུས་འཁོར་དེ་རྒྱ་གར་ལ་དར་ཡས་ལས་ཨ་ནི་རྒྱ་ནག་ལ་སྔོན་ལ་དར་རེད་ཅེས་གསུངས་ཡོད་རེད། དེ་གསུང་སྟངས་དེ་ག་རེ་ཟེར་ན་བུ་སྟོན་རིན་པོ་ཆེ་གིས་ཨ་ནི་རྒྱ་ནག་མཁན་པོ་ཅིག་གིས་ད་དེ་ལང་ཀར་གཤེགས་པའི་མདོ་བྲིས་པ་ཅིག་བརྩམས་ཡོད་རེད། དེ་ནང་ལ་དུས་འཁོར་གྱི་བསྡུས་རྒྱུད་ཀྱི་དུས་འཁོར་འགྲེལ་ཆེན་དྲི་མེད་ཀྱི་ནི་ཚིགས་བཅད་ཅིག་དྲངས་ཡོད་རེད། དེ་ནས་ཙམ་པ་དོན་འདི་ལ་དགོངས་བྱས་ཨ་ནི་བུ་སྟོན་རིན་པོ་ཆེ་གིས་ག་རེ་ཟེར་ན་རྒྱ་ནག་ལ་སྔོན་ལ་དར་ཞེས་གསུངས་ཡོད་རེད། ཡིན་ནའང་འདི་འདུག་སེ་ཁོ་བུ་སྟོན་རིན་པོ་ཆེ་ག་རེ་གསུང་གི་རྒྱུ་མཚན་དེ་ཨ་ནི་སྐབས་དུས་ཙམ་པ་ད་ཁོ་གནས་སྟངས་གཞན་ཞིག་ལ་བྱས་ནས་གསུངས་རེད་མ་གཏོགས་ཅིག་དངོས་གནས་བྱས་ན་རྒྱ་གར་ལ་སྔོན་ལ་དར་བ་རེད། གང་ཟེར་ན་དུས་རབས་དྲུག་པའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་དུས་འཁོར། རྒྱ་གར་ས་ཆ་ག་པར་དར་ཡོད་རེད། ད་རྒྱ་གར་ས་ཆ་དེ་ད་ ད་རྒྱ་གར་དར་གསུང་དུས་ཙམ་པ་མི་དུས་འཁོར་གྱི་བསྟན་པ་དང་པོ་བྱུང་ས་དེ་རྒྱ་གར་ད་ལྟ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་བྱུང་། རེད། འདི་ནས་དུས་འཁོར་གྱི་བསྟན་པ་ཉམས་པ་རེད་ག་རེ་རེད། མ་སླར་ཡང་རྒྱ་གར་དར་སོང་ཡ་ ད་དེ་ཁོ་གཞུང་འདི་ཚོ་ན་གསལ་པོ་རང་ཡོད་མ་རེད། ཡིན་ན་ཡང་ད་སྔོན་ལ་ཕར་ག་རེ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་གསུམ། དེ་ནས་ཟླ་བ་བཟང་པོ་གིས་ཨ་ནི་ཕར་བསྣམས་ཕེབས་བྱས་ད། བསྣམས་ཕེབས་བྱས་ན་ཡང་ད་གང་ལྟར་ཡང་སྐབས་དུས་ཙམ་པ་ད་མི་བརྗེད་པའི་གཟུངས་ཡོད་པ་སོང་ཙང་ཨ་དེ་འདྲ་བྱས་བྱས་ཕ་གི་ལ་བསྡུས་རེད་བ། ཤམྦྷ་ལ་བསྡུས་བྱས་ཨ་ནི་དེའི་ཕྱིས་སུ་ད་གང་ལྟར་ཀྱང་ད་ནཱ་ལེནྡྲ་ནང་ལ་ད་དུས་འཁོར་ཡོད་པ་དེ་གསལ་པོ་ཞེ་དྲག་རེད། གང་ཟེར་ན་དུས་འཁོར་ཨ་ནི་སྐབས་དུས་ཙམ་པ་ད་གྲུབ་ཆེན་དྲིལ་བུ་པ་རེད། དེ་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་བི་རཱུ་པ་ཁོ་རང་ཚོ་ཚང་མ་ཨ་ནི་འདི་རེད། ག་རེ་ནཱ་ལེནྡྲ་གི་སློབ་མ་ཆགས་བསྡད་རེད། ལའོ། དེ་ཡིན་དུས་ཙམ་པ་ལའོ། དེ་ཡིན་དུས་ཙམ་པ་ད་ནཱ་ལེནྡྲ་ན་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡིན་ན་ཡང་སྐབས་དེ་དུས་ཙམ་པ་ད་ཡོངས་གྲགས་མ་ཡིན་པའི་ཐོག་ནས་དར་ཡོད་རེད་མ་གཏོགས་ཅིག་ཡོངས་གྲགས་དར་ཡོད་མ་རེད། བྱས་ན་ཁོ་རང་ཚོས་ད་ལྟ་ནཱ་ལེནྡྲ་གི་སློབ་དཔོན་ཚོས་དུས་འཁོར་གྱི་འགྲེལ་བ་ལ་སོགས་པ་དང་བསྐྱེད་རྫོགས་ཀྱི་ཁྲིད་ལ་སོགས་པ་འདི་འདྲ་བརྩམས་པ་ཆུང་ཆུང་ཡོད་རེད་པས། དེ་འདྲ་འདྲ་དམིགས་བསལ་ཞིག་ཡོད་མ་རེད་ལགས། ཨ་ནི་བོད་ལ་ཚུར་དར་གནང་ཡ་དེ་ད་གསུངས་འདུག་ལགས། དགོངས་དག་ཉེ། བྱས་ཙང་ད་ཡོངས་གྲགས་དེའི་དབང་དུ་བྱས་པ་ཡིན་ན་ཨ་ནི་དུས་རབས་10པ་དེ་བར་ད་རྒྱ་གར་ནང་དར། རྒྱ་གར་ནས་ཨ་ནི་ཕར་དུས་ད་ག་རེ། དུས་ཞབས་པའི་སློབ་མ་ཨ་ནི་ཤྲཱི་བྷ་དྲ་པོ་ཏི་ལ་སོགས་པ་ཨ་ནི་ཕར་བོད་ལ་ཕེབས། དེ་འདྲ་བྱས་བྱས་ཨ་ནི་གྱི་ཅོ་ལོ་ཙཱ་བའི་གི་ད་ང་ཚོ་ད་དུས་འཁོར་ཐོག་ནས་ལོ་ཙཱ་བ་ད་དང་པོ་དེ་ཆགས་དེ་རེད། གྱི་ཅོ་ལོ་ཙཱ་བ། ཨ་ནི་ཁོ་རང་གིས་ཕར་བསྒྱུར། ཨ་ནི་དེ་ནས་ད་ཨ་ནི་ག་རེ། བུ་སྟོན་རིན་པོ་ཆེ་ལ་སོགས་པ་ཨ་ནི་འདུག་སེ་མར་བརྒྱུད་བྱས་ད་ཨ་ནི་འདུག་སེ་ད་ག་རེ། བོད་ཀྱི་ཨ་ནི་ཆོས་བརྒྱུད་ད་གཙོ་བོ་དགེ་ལུགས། ཨ་ནི་དེ་ག་ནང་བཞིན་རྙིང་མ། ཨ་ནི་དེ་ག་ནང་བཞིན་གྱི་ད་ས་སྐྱ། དེ་ག་ནང་བཞིན་གྱི་རྙིང་མ་དེ་ཚོ་ལ་དར་ཡོད་པ་རེད། ཨ་ནི་དེ་ནས་ད་འདུག་སེ་མར་བརྒྱུད་བྱས་ད་ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པའི་དུས་སྐབས་སུ་ད་1752་ལོ་ལ་ད་གྲྭ་ཚང་ལ་འདུག་སེ་ད་ཐོག་མ་དེ་འདུག་སེ་ཆགས་བསྡད་པ་རེད། འདི་རྒྱལ་མཆོག་སྐུ་ཕྲེང་བདུན་པས་དུས་འཁོར་གྱི་ཆོ་ག་ཐོག་མ་རྣམ་རྒྱལ་གྲྭ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་ཆོ་ག་བཙུགས་གནང་ཡ་འདི་དགོངས་པ་ག་རེ་བཞེས་བྱས་བཙུགས་གནང་ཡོད། ད་སྐབས་དེ་དུས་ཙམ་པ་ད་གནས་སྟངས་དེ་ད་དུས་སུ་དུས་འཁོར་གྱི་ད་ག་རེ་ཆོ་ག་དང་འབྲེལ་བའི་ཉམས་ལེན་དེ་ཚོ་དུས་སུ་ད་ཉམས་པའི་དུས་སྐབས་འདྲ་པོ་འཁེལ་ས་རེད། ད་དེ་ཡིན་པ་སོང་ཙང་ནི་སྐྱབས་མགོན་རིན་པོ་ཆེ་ད་དགོངས་གཞི་ལ་ག་རེ་དགོས་རེད་ཟེར་ན། ད་དེ་ཨ་ནི་མུ་མཐུད་ནས་བསྟན་པ་དེ་ད་ག་རེ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཟེར་དེ་འདྲའི་ཐུགས་དགོངས་ཅིག་ཤར་བྱས། ཨ་ནི་སྐབས་དུས་ཙམ་པ་ད་ཞྭ་ལུ་དང་དེ་ཚོ་ནས་ཕར་བརྒྱུད་པ་དེ་ཚོ་མར་ལེན་བྱས་ཆོ་ག་དེ་ཚོ་གསར་བཙུགས་བྱས་ཡོད་རེད་ལགས། དུས་འཁོར་ལ་སྤྱིར་བཏང་ནམ་རྒྱུན་ད་ཅིག་གསང་བདེ་འཇིགས་གསུམ་ལ་སོགས་པ་གསང་སྔགས་ཀྱི་རིགས་ལ་བརྒྱུད་པ་གལ་ཆེན་པོ་བརྩིས་གནང་གི་ཡོད་རེད་པ། ཡིན་དུས་ཙམ་པ་ཅིག་དུས་འཁོར་ལ་བརྒྱུད་པ་མ་འདྲ་བ་ཅིག་ག་ཚོད་བརྩིས་གནང་གི་ཡོད་རེད། བརྒྱུད་པ་མི་འདྲ་ཟེར་ན་ད་གཙོ་བོ་ད་ཡིན་ན་མ། ཤམྦྷ་ལའི་ཆོས་རྒྱལ་བདུན་བྱས། དེ་ནས་རིགས་ལྡན་25་བྱས། དེ་ནས་ད་དུས་ཞབས་ནས་ཚུར་བྱས་བྱས་ད། ད་འདུག་སེ་མར་ད་སྐྱོར་བ་ལ་ད་བརྒྱུད་པ་ལ་སྤྱིར་བཏང་མི་འདྲ་བ་མང་པོ་ཞིག་ཡོད་རེད། ད་ཡིན་ན་གྲགས་ཆེ་བ་ད་རྭ་ལུགས་དང་འབྲོ་ལུགས་ཟེར་བྱས་གཉིས་ཤིག་ཡོད་རེད། ད་འདི་གྲྭ་ཚང་ལ་ཡང་ཆོ་ག་བཙུགས་གནང་བ་དེ་ག་རེ་ལུགས་རེད། ད་གྲྭ་ཚང་དེ་སྤྱིར་བཏང་འབྲོ་ལུགས་རེད། ཡིན་ན་ཡང་གཙོ་བོ་དེ་ད་ཡི་གེ་ལ་ད་ག་རེ། ག་རེ། དེ་ད་དེ་རྗེ་བཙུན་རྒ་ལོ། རྗེ་བཙུན་རྒ་ལོའི་དུས་སྐབས་ནས་ད་རྭ་ལུགས་དང་འབྲོ་ལུགས་གཉིས་དེ་ཨ་ནི་ཆུ་བོ་གཅིག་སྒྲིལ་སུ་དུ་མ་མཉམ་དུ་འདྲེས་ཀྱི་མ་ཡོང་རེད་གསུང་གི་རེད། ཡིན་ན་ད་གྲྭ་ཚང་ལ་ནོ། གྲྭ་ཚང་ལ་ཡང་ཆོ་ག་བཙུགས་གནང་གསུང་དུས་ཙམ་པ་དུས་འཁོར་གྱི་ཆོ་ག་གསུང་དུས་ཙམ་པ་ད་འདི་ནང་ལ་ཡང་ག་རེ་ག་རེ་ཡོད་རེད། ད་དེ་ནང་གཙོ་བོ་དེ་ད་དུས་འཁོར་གྱི་ད་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་ཨ་ནི་ག་རེ། སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་ད་སྒྲུབ་ཐབས་བྱས་རོ། དེ་ལ་བརྟེན་ནས་ད་དཀྱིལ་འཁོར་བཞེངས་ལ་སོགས་པ་དེ་ག་ནང་བཞིན་ད་དཀྱིལ་འཁོར་དང་འབྲེལ་བའི་ཨ་ནི་ས་ཆོག་དེ་ག་ནང་བཞིན་གྱི་ད་ཨ་ནི་དབང་ལ་སོགས་པ་འདི་ཚོ་ཚང་མ་ད་འདུག་སེ་མ་སྐབས་དེ་དུས་ནས་འདུག་སེ་མ་ད་ཆོག་རེད་ལ། དེ་ག་ནང་བཞིན་གྱི་ད་ས་དཀར་ཆུ་དཀར་ད་འདི་ཚོ་ཚང་མ་དུས་འཁོར་གྱི་ཆོ་ག་དང་འབྲེལ་བའི་ཅིག་རེད་ལ། འདི་གསུང་དུས་ཙམ་པ་རྣམ་རྒྱལ་གྲྭ་ཚང་ལ་ཡོད་པའི་ད་ལྟ་དུས་འཁོར་གྱི་ཆོ་ག་འདི་ཅིག་དམིགས་བསལ་མ་འདྲ་བ་ག་རེ་ཡོད་རེད། ལའོ། ད་སྤྱིར་བཏང་གི་ད་ག་རེ། དུས་འཁོར་གྱི་ད་ག་རེ། བསྟན་པ་འཛིན་སྐྱོང་གནང་མཁན་འདི་ད་བོད་ནང་ལོགས་བྱས་པ་ན་ཏོག་ཙམ་མང་པོ་ཡོད་རེད། ད་བོད་ཕྱི་ལོགས་བྱས་པ་ན་ད་གྲྭ་ཚང་ཙམ་རེད། དེ་འདི་ཙམ་པ་ལ་ག་རེ་ཞུ་བ་སྤྱིར་བཏང་ད་དེ་རྡུལ་ཚོན་བླུགས་སྟངས་དང་དེ་ཚོ་ལ་ལྷ་གྲངས་བརྩི་སྟངས་ལ་ཏོག་ཙམ་མི་འདྲ་བ་ཡོད་རེད། དཔེར་ན་ཇོ་ནང་དང་དེ་ཚོ་ཡིན་པ་ན་ཏོག་ཙམ་མི་འདྲ་མི་འདྲ་ཡོད་རེད། ཨ་ནི་དུས་འཁོར་གོང་ས་སྐུ་ཕྲེང་བདུན་པས་གྲྭ་ཚང་ལ་ཡང་དུས་འཁོར་གྱི་ཆོ་ག་བཙུགས་གནང་། ད་འདི་ནས་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལོགས་ལ་ཡང་ད་སྐུ་ཚེ་མ་ཟིན་པའི་ད་ཅིག་ག་ཚོད་སྐུ་ཕྲེང་ཁ་ཤས་བྱུང་ཡོད་རེད་མ་གཏོགས་གཞན་དཔེར་ན་ད་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཡང་དུས་འཁོར་ཅིག་དབང་གནང་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་ཡོད་རེད་པ། འདི་ནས་ད་དུས་འཁོར་དབང་མང་ཤོས་གནང་མཁན་ཅིག་རྒྱལ་མཆོག་སྐུ་ཕྲེང་14་པ་རེད། ཅིག་རྣམ་རྒྱལ་གྲྭ་ཚང་དང་ད་ལྟ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་འབྲེལ་བའི་སྐོར་དང་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་ད་ཅིག་དུས་འཁོར་དབང་ལ་སོགས་པ་དེ་འདྲ་གསུངས་པ་སྐབས་ལ་ཅིག་གསུང་ཞབས་པའི་ཐུགས་འགན་བཞེས་ཅིག་རྣམ་རྒྱལ་གྲྭ་ཚང་གི་ཐུགས་འགན་བཞེས་གནང་ཡ་ག་རེ་ག་རེ་ཡོད་རེད། གསུང་ཞབས་པ་ཞུ་ཕྱོགས་ག་འདྲ་རེད། ལའོ། ད་གཙོ་བོ་དེ་གྲྭ་ཚང་དང་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་དེ་ད་ཐོག་མ་དེ་གྲྭ་ཚང་གསར་འཛུགས་བྱེད་དུས་ཙམ་ནས་ད་གཙོ་བོ་དེ་ཨ་ནི་གྲྭ་ཚང་དེ་ད་སྐྱབས་མགོན་རིན་པོ་ཆེ་གི་ད་དེ་འདྲའི་སྐུ་ཚེ་ཞབས་བརྟན་དང་དེ་འདྲ་ཞིག་ཏུ་བཙུགས་དུས་ཙམ་པ་རང་བཞིན་གྱི་ད་འབྲེལ་བ་འདུག་སེ་ཆགས་བསྡད་ཡོད་རེད། ད་དེ་ནས་ཨ་ནི་དུས་འཁོར་དང་མཉམ་དུ་ད་གསུང་ཞབས་ཞུ་དགོས་དེ་ག་རེ་ཟེར་ན་ད་དུས་འཁོར་དེ་ད་ག་རེ། ད་གྲྭ་ཚང་ལས་ལྷག་ཅིག་ད་གཞན་དག་ལ་བོད་ཕྱི་ལོགས་ན་ཡོད་མ་རེད། དེ་ཡིན་དུས་ཙམ་པ་རང་བཞིན་གྱི་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ག་རེ་བསྟན་པ་དང་འགྲོ་བའི་དོན་དུ་ད་དུས་འཁོར་དབང་དེ་འདྲའི་གི་རྩ་ཆེན་པོ་གནང་ཡས་ལ་ད་གྲྭ་ཚང་གི་ད་དེ་ཡང་ད་ག་སུ་ཁོ་དབང་གནང་དུས་ཙམ་པ་ལ་ཁོ་ལས་སླ་པོ་ཞིག་མི་འདུག་ཙམ་པ་དེའི་སྔོན་དུ་ད་དཀྱིལ་འཁོར་བྲི་བཞེངས་ལ་སོགས་པ་དེ་ངེས་པར་དུ་འགྲོ་དགོས་རེད། དེའི་སྔོན་དུ་ས་ཆོག་འགྲོ་དགོས་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་བྲི་བཞེངས་ལ་སོགས་པ་དེ་ཚོ་ཚང་ག་རེ་གྲྭ་ཚང་མེད་པ་ཡིན་ན་ད་གཞན་དག་གིས་ད་མ་ཐུབ་པ་རེད་ཆགས་དེ་རེད། དེ་ཡིན་དུས་ཙམ་པ་ད་གྲྭ་ཚང་དང་གྲྭ་ཚང་གི་གསུང་ཞབས་པའི་ངོས་ནས་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དུས་འཁོར་དང་འབྲེལ་བའི་ཐོག་ནས་ད་འདི་ཞབས་ཕྱི་ཞུ་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། སྐུ་ཞབས་བསྟན་འཛིན་དགའ་བ་ལགས། སྤྱིར་བཏང་ད་དེང་སང་འཕྲུལ་རིག་གི་ཐོག་ནས་མི་གྲྭ་ཚང་སྐུ་ཞབས་ཚོ་དེ་ད་ས་ཆོག་རེད། ད་ནང་བཞིན་ད་སྔོན་འགྲོའི་གསུང་ཆོས་རིང་དང་དེ་ཚོ་ལ་ཡ་ད་བདག་བསྐྱེད་བྱེད་དགོས་ཀྱི་འདུག་འདི་གའི་ཚང་མ་ད་དྲ་རྒྱའི་ཐོག་མཇལ་ཡ་ཡོད་རེད་བ། ད་དོ་སྣང་ཡོད་མཁན་ད་དེ་ཡིན་པས་ན་གྲྭ་ཚང་སྐུ་ཞབས་ཚོ་ད་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷན་རྒྱས་གསུང་ཞབས་ཀྱི་ད་ཞབས་ཕྱི་ཞུ་གི་ཡོད་པ་ཅིག་བྱས་ན་དོ་སྣང་ཡོང་གི་རེད། ད་ཡིན་པས་ན་མི་མང་པོ་ཅིག་ལ་ཡང་དྲ་རྒྱ་དེ་ཚོ་མཇལ་ཡ་ཡོད་མ་རེད། ཡིན་དུས་ཙམ་པ་གྲྭ་ཚང་གི་ད་མང་ཚོགས་ཀྱི་མཇལ་ཡ་མེད་པ་དུས་འཁོར་དབང་ཆེན་ཅིག་གནང་པའི་སྐབས་ལ་ཡ་གྲྭ་ཚང་སྐུ་ཞབས་ཚོ་ཕྱག་ལས་ག་རེ་ཡོད་རེད། ད་གཙོ་བོ་དེ་ད་དེ་རེད། གྲྭ་ཚང་སྐུ་ཞབས་ད་མང་ཚོགས་ཀྱིས་མ་མཇལ་ཡོད་ངོས་ནས་ད་གྲྭ་ཚང་ངོས་ནས་དེ་ག་ནས་མཆོད་པ་བཞེངས་ཡས་ལ་སོགས་པ་རེད། དེ་ནང་བཞིན་གྱི་ནི་ དཀྱིལ་འཁོར་ལ་ཆ་བཞག་པ་ད་དཀྱིལ་འཁོར་གྱི་ས་བཟོ་ཡས་དེ་ནང་བཞིན་ཚོན་རྒྱག་ཡ་དེ་ཚོ་ཚང་མ་ཨ་ནི་ཚོན་བརྒྱབ་འགྲིག་ཡོད་མ་རེད། དེ་ནང་བཞིན་སྐམ་དགོས་རེད། དེ་ཚོ་ཨ་ནི་ཚོན་དེ་ཚོ་ཡང་ད་ག་རེ་ཁོ་ཞིབ་པ་དང་ཨ་ནི་དེ་ནང་བཞིན་ཧྲ་བ་དེ་ཚོ་ཕར་ཡེ་ཤེས་བཏང་དགོས་རེད། དེ་ནང་བཞིན་གྱི་ད་དཀྱིལ་འཁོར་མ་བཞེངས་སྔོན་དེ་ལས་ཀ་དཔེ་མི་སྲིད་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ཡང་མང་ཚོགས་བྱ་ཁག་པོ་རེད་བ་ལོ། འདི་དུས་ཙམ་ད་འདི་དཔེར་ན་འདི་གའི་འདི་ད་དུས་འཁོར་དབང་ཆེན་གྱི་ཅིག་དབང་མ་ཚུགས་གོང་ནས་ཨ་ལ་ཉ་ད་མཛད་རིམ་འདི་མ་ཚུགས་གོང་ནས་རེད་བ། ད་མཛད་རིམ་ཚུགས་ནས་དཔེར་ན་ཉི་མ་དང་པོ་སློབ་མ་རྗེས་འཛིན་གནང་བ་ནས་མ་གྲུབ་བར་དུ་ད་འདིའི་བཞུགས་ཁྲིའི་སྐུ་རྒྱབ་ལ་ཡ་དཔེར་ན་ང་ཚོ་ད་ལྟ་འདི་དུས་འཁོར་ལྷ་ཁང་འདི་ནས་འདི་བཞུགས་ཀྱི་ཡོད་རེད། དཔེར་ན་བཞུགས་ཁྲིའི་སྐུ་རྒྱབ་ལ་ཡ་གྲྭ་ཚང་སྐུ་ཞབས་ཚོའི་ཕྱག་ལས་ག་རེ་ག་རེ་ཡོད་རེད། ད་གཙོ་བོ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་ཁ་སང་གསུངས་པ་ནང་བཞིན་གྱི་ད་གྲྭ་ཚང་སྐུ་ཞབས་ཚོ་ཡོད་པ་སོང་ཙང་ནི་སྐྱབས་མགོན་རིན་པོ་ཆེ་ད་དུས་ཚོད་དབང་གནང་ཡིན་ལ་ད་ལས་སླ་པོ་ཞིག་ཆགས་རེད། དེ་ནི་ཚང་མ་ད་གྲྭ་ཚང་གི་གསུང་ཞབས་པའི་ངོས་ནས་ད་ག་རེ་དུས་འཁོར་གྱི་ད་བདག་བསྐྱེད་ལ་སོགས་པ་དེ་ཚོ་ཨ་ནི་མ་གསུང་གནང་ཡག་དེ་ནང་བཞིན་གྱི་ད་མཆོད་པ་བཞེངས་ཡག་ཨ་ནི་དེ་ནང་བཞིན་དཀྱིལ་འཁོར་བཞེངས་ཡག་ད་དེ་ཚོ་ཁོ་ཁ་བྲལ་དུ་མེད་པ་རེད་དུ་ཆགས་བསྡད་རེད། ད་དེ་ཚོ་ཚང་མ་ཉིན་རེ་ཉིན་རེ་བཞིན་དུ་ཕྱག་ལས་གནང་བསྡད་ཆགས་བསྡད་རེད་ལོ། ད་འདི་གསུང་དུས་ཙམ་པ་དཔེར་ན་མཆོད་པ་བཞེངས་གནང་ཡ་གསུངས་སོང་། དཀྱིལ་འཁོར་བཞེངས་གནང་ཡ་འདི་གསུངས་སོང་། ཡིན་དུས་ཙམ་པ་ད་འདི་གས་ད་ལྟ་གྲྭ་ཚང་ལ་ཡ་ཅིག་གི་ཆ་ཤས་བརྗོད་གྲྭ་ཚང་གི་ཆ་ཤས་འདི་དཔེ་དེ་སྔ་ནང་བཞིན་བྱས་མ་ཉམས་པ་བཞུགས་ཡོད་རེད། ད་འདི་ཚོ་ཚང་མ་དཔེ་དངོས་གནས་སྤྱིར་བཏང་ད་གྲྭ་ཚང་ལ་འདུག་སེ་ད་དུས་འཁོར་བཙུགས་བྱས་ད་ལོ་བརྒྱ་ཕྲག་གཉིས་ཙམ་འགྲོ་གི་རེད། གཉིས་ལྷག་ཙམ་འགྲོ་གི་རེད། དེའི་རིང་ལ་ད་གྲྭ་མ་ཉམས་གྲུ་མ་ཆད་པ་བྱས་ནས་ད་སྔས་མ་གང་ཡོད་པ་ད་ནང་བཞིན་མ་འདུག་སེ་གནས་ཡོད་རེད་ལགས། དེ་ཉམས་ཆག་གང་ཡང་བྱུང་ཡོད་མ་རེད། ཡིན་དུས་སྐུ་ཞབས་ད་འདི་འདྲས་ཀྱི་དཔེར་ན་དུས་འཁོར་སྐོར་ལ་ཡང་སློབ་སྦྱོང་བྱེད་མཁན་ཅིག་ཡོད་པ་ཡིན་ན། ད་དུས་འཁོར་འདི་ཅིག་གི་རྒྱུད་གཞན་དག་དང་མདོ་རྒྱུད་གཞན་དང་བཤད་ཚུལ་མ་མཚུངས་མ་འདྲ་ཅིག་གསུང་གི་ཡོད་རེད། ཅིག་གི་ད་མདོ་རྒྱུད་གསུང་དུས་ཙམ་པ་བདེ་གསང་འཇིགས་གསུམ་ལ་སོགས་པ་ད་གསང་སྔགས་ཀྱི་སངས་རྒྱས་ཀྱིས་གསུངས་པའི་གསང་སྔགས་ཀྱི་རྒྱུད་མང་པོ་ཡོད་རེད་བ། ཅིག་མདོ་རྒྱུད་གཞན་དང་བཤད་ཚུལ་མ་འདྲ་བ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད། ལགས། ད་འདི་རེད། གཙོ་བོ་དུས་འཁོར་ནང་ལ་གཙོ་བོ་འདི་བཤད་པ་རེད། ད་ག་རེ་ཕྱི་ནང་གཞན་གསུམ་ཟེར་བྱས་ནས་རེད། ད་འདི་གཞན་དང་མི་འདྲ་བ་ཅིག་རེད་ལགས། ད་གཞན་དག་ནང་ལ་ད་འདི་འདྲའི་ཁོ་ཞིབ་ཚགས་པོ་གསུང་གི་ཡོད་མ་རེད། དེ་གཅིག་གཉིས་པ་དེ་ག་རེ་ཟེར་ན་འདི་རེད། རྒྱུད་གཞན་དག་ཚོ་ཡིན་ན་སྦས་རྒྱུད་ཟེར་བ་རེད། ཁོ་དབང་བཞི་པ་དེ་བཞི་པ་དེ་ཡང་དེ་བཞིན་ནོ་ཟེར་བསྟན་པ་ཙམ་མ་གཏོགས་ཅིག་ཨ་ནི་ཁ་གསལ་ཅིག་ཕར་སྤྲད་ཡོད་མ་རེད་ལགས། ད་དབང་བཞི་པ་ལ་གཙོ་བོ་དེ་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལགས། དེ་རེད། ད་འདི་ཨ་ནི་རྒྱུད་གཞན་དག་ཚོ་ན་བཞི་པ་དེ་ཡང་དེ་བཞིན་ནོ་ཟེར་ད་གསུམ་པ་ག་རེ་བསྟན་ཡོད་དེ་ནང་བཞིན་ཕར་ཁྱེར་འགྲོ་ཡ་རེད་མ་གཏོགས་ཅིག་བཞི་པ་ག་རེ་ཡིན་མིན་དེ་གསལ་ཡོད་མ་རེད། ད་འདིའི་སྐབས་སུ་ག་རེ་ཟེར་ན་བཞི་པ་དེ་ག་རེ་ཡིན་མིན་དེ་ཕར་ཁ་གསལ་པོ་ཞེ་པོ་ཞིག་ཟུང་འཇུག་རེད་བ། སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་དེ་ག་རེ་ཡིན་མིན་དེ་གསལ་པོ་ཞེ་པོ་བསྟན་ཡོད་རེད། དེ་ཙམ་པ་འདི་བྱས་ནས་ད་ཐུན་མོང་མ་ཡིན་ཆགས་དེ་འདྲ་དེ་ག་ནང་བཞིན་ད་ཕྱི་ནང་གཞན་གསུམ་གྱི་ཐོག་ནས་ད་རྒྱུད་ཀྱི་འགྲེལ་དོན་དེ་ཕར་བཀྲལ་གྱི་ཡོད་སོང་ཙང་ད་དེ་རྒྱུད་གཞན་ལ་ཐུན་མོང་མ་ཡིན་པ་ཆགས་དེ་རེད། དེ་ནང་བཞིན་ད་དུས་འཁོར་གྱི་རྒྱུད་འགྲེལ་པ་ཆ་བཞག་པ་ཡིན་ན་ཡང་ད་རྒྱ་གར་མཁས་པས་བརྩམས་པའི་ཁོ་རང་ད་ཆོས་ཚན་61ཙམ་ཡོད་རེད། དེ་ཡང་ད་ད་ལྟའི་ང་ཚོའི་གི་ད་བཀའ་བསྟན་དཔེ་དུམ་མ་དེ་ཚོའི་ནང་བཞུགས་ཡོད་པ་དེ་རེད། ད་དེའི་ནང་མ་བཞུགས་པ་ཡང་གཞན་དག་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་བོད་མཁས་པས་བརྩམས་པའི་དེ་ནང་བཞིན་གྱི་ཆོས་ཚན་སྟོང་ཕྲག་ཁོ་རང་ཡོད་རེད། དེ་ནས་ཙམ་པ་འདི་ད་རྒྱ་བོད་ཀྱི་མཁས་པའི་དོ་སྣང་སྤྲད་སྟངས་བྱས་པ་ཡིན་ན་ཡང་དེ་དུས་ད་མ་རག་ཆགས་དེ་རེད་ལོ། ཟེར་ངས་དེ་བཀའ་འདྲི་ཞུ་དགོས་སོང་། དཔེར་ན་དུས་འཁོར་ཉམས་ཞིབ་གནང་མཁན་ཞེ་དྲག་ཡོད་མ་རེད། ལགས་ལགས་ལགས། ངས་གོ་ཡ་ལ་ཡ་ཕལ་ཆེར་ལོ་རབས་90འི་འགོ་སྟོད་དུ་བ་ལ་ད་ཕལ་ཆེར་80འི་ལོ་མཇུག་ལོ་རབས་90འི་སྔོན་དུ་བ་ལ་ཡ་ད་ལྟ་ཝཱ་ར་ཎ་སི་རྒྱ་གར་པཎྜི་ཏ་འདི་འདྲས་ཀྱི་དུས་འཁོར་ཐོག་ལ་ཉམས་ཞིབ་འདི་གནང་ཡོད་རེད་ཟེར་ངས་གོ་ཡོད། ཡིན་ནའི་ངས་གསལ་པོ་ཞུ་ཡ་མེད། ཡིན་ཙང་ཁྱེད་རང་དུས་འཁོར་ཉམས་ཞིབ་ཅིག་གནང་མཁན་ཡོད་དུས་ཉམས་ཞིབ་ལ་ཡ་རྒྱུ་ཆ་མང་པོ་དགོས་རེད་བ། རེད་རེད་ལགས། ད་ལྟ་སོང་ཙང་བྱས་ན་རྒྱུ་ཆ་དཀོན་པའི་སྐྱོན་ཡོད་མ་རེད་བ། ད་རྒྱུ་ཆ་དཔེ་མང་དྲགས་ཀྱི་རེད། སོང་ཙང་ད་ཉམས་ཞིབ་བྱེད་པ་ལ་དངོས་གནས་རྒྱུ་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ལགས། བྱས་ཙང་ད་དུས་འཁོར་ཐོག་ལ་ད་ག་རེ་རྒྱུ་ཆ་མ་འདང་དཀའ་ངལ་ཡོད་མ་རེད། ད་ཀློག་མ་ཐུབ་པའི་སེམས་ཁྲལ་མ་གཏོགས་ཅིག་ད་དཔེར་ན་བོད་པའི་ཆོས་ཚན་ཁོ་རང་བོད་པ་མཁས་པས་བོད་ཡིག་ནང་ལ་ཞུ་བ། ལགས། བོད་ཡིག་ནང་ལ་ཞུ་བ་ད་ག་ཞིག་རྒྱ་གར་མཁས་པས་བརྩམས་པའི་ད་ཆོས་ཚན་60ཡོད་རེད་བ། ད་60ཙམ་ད་རྒྱུ་ཆ་མང་པོ་ཞིག་ཡོད་རེད་བ། དེ་ནང་བཞིན་བོད་པའི་མཁས་པས་བརྩམས་སྟོང་ཕྲག་ཡོད་རེད། ད་ཁོ་སོ་སོས་ཀྱི་ཀློག་མ་ཐུབ་པའི་སེམས་ཁྲལ་དང་རྒྱུ་ཆ་དེ་ཚོ་མ་རག་པའི་སེམས་ཁྲལ་མ་གཏོགས་ཅིག་ད་མ་འདང་གི་དེ་འདྲ་ ད་རྒྱུ་ཆ་དེ་ཚོའི་ནང་ལོགས་ལ་ཡ་ཡང་བཞེད་སྲོལ་མ་མཐུན་པ་དེ་འདྲ་ཡོད་རེད། དེ་100%ཡོད་རེད། ག་འདྲ་ཡོད་རེད། ད་དཔེར་ན་ག་རེ། དཔེ་མཚོན་ཞུས་པ་ཡིན་ན་རོ། ད་དཔེ་མཚོན་ལས་ལ་ཞུས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱིས་ད་ག་རེ་དུས་འཁོར་རྩ་རྒྱུད་གསུང་སྟངས་ཁོ་རང་ལ་འགའ་ཤས་ཡིན་ན་དགུང་ལོ་36ལ། དགུང་ལོ་36ལ་ད་འདུག་སེ་ག་རེ་གནང་རེད་གསུངས་རེད། ད་འགའ་ཤས་ཀྱིས་དཔེར་ན་སྟག་ཚང་ལོ་ཙཱ་བ་ཡིན་ན་65ལ། ལགས། དེ་ག་ནང་བཞིན་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་སོགས་པ་ཡིན་པ་ཡིན་ན་ད་ག་རེ་སྐུ་མྱ་ངན་ལས་མ་འདས་པའི་ཟླ་བ་གསུམ་སྔོན་ནས་ད་དཔེ་བཤད་སྲོལ་མང་པོ་ཞིག་ཡོད་རེད་ལགས། ཨ་ནི་འདི་བཤད་སྲོལ་ཅིག་མ་འདྲ་མང་པོ་ཡོད་ན། ཨ་ནི་དཔེར་ན་ཁྱེད་རང་དུས་འཁོར་ཉམས་ཞིབ་གནང་མཁན་ཅིག་ཡིན་དུས་ཙམ་པ་རྩ་འཛིན་ག་པར་གནང་གི་ཡོད། ལགས། ད་གཙོ་བོ་དེ་ད་སྤྱིར་བཏང་ཉམས་ཞིབ་ཟེར་ལབ་དུས་ཙམ་པ་ལགས་དེ་ཁོ་དགག་སྒྲུབ་བྱས་ཅིག་མ་རེད་དོ་ཨ་ལགས། ཁོ་རང་མཁས་པའི་གསུང་རྩོམ་ག་རེ་ཡོད་པ་རེད། དེ་ནང་ད་སོ་སོ་གི་དངོས་ཡོད་གནས་ཚུལ་འདི་ག་རེད་ཤག་ཟེར་མ་གཏོགས་ཅིག་ཡང་ཁོ་འདི་རྒྱལ་བ་རེད་འདི་སུ་ཡིན་མི་འདུག་ད་ཡིན་ན་གཙོ་བོ་དེ་ད་ངས་ག་རེ་དེ་མཁས་གྲུབ་འདི་མཁས་གྲུབ་རྗེ་མཁས་གྲུབ་རྗེ་ད་དུས་འཁོར་ཊིཀ་ཆེན་ཡོད་རེད་བ་ལགས། ད་དེ་གཙོ་བཟུང་འདྲ་བོ་བྱེད་ཀྱི་རེད། ད་ཡིན་ན་ཡང་ད་གཙོ་བོ་དེའི་ནང་ད་ བཤད་སྲོལ་མི་འདྲ་བ་ཚང་མ་དེ་ནང་ད་སྤུངས་ཐུབ་ཐབས་བྱེད་ཡོད་རོ། ད་དེ་བྱས་པ་ཡིན་ན་ཡང་ཁོ་མ་འོངས་པ་ཁོ་ཕན་ཐོགས་རོ་ར་ལ་ཞུ་ན་ད། ད་གྲྭ་ཚང་ནང་ལ་ཡ་ད་ལྟ་དུས་འཁོར་གྱི་ཆོ་ག་ཡོད་པ་ཙམ་མ་ཡིན་པ། ད་ག་ད་གྲྭ་ཚང་ནང་ལོགས་ལ་ཡ་ཅིག་སློབ་ཚན་རང་གི་ནང་ལོགས་ལ་ཡ་དུས་འཁོར་སློབ་གཉེར་གནང་ཡ་ཅིག་ཡོད་པ་འདྲ་འདི། ལགས་ལགས་ལགས། ག་རེའི་ཐོག་གནང་དགོས་རེད། ད་ང་གཙོ་བོ་འདི་ངས་འདི་ག་རེ་ང་ཚོ་གི་ད་གཞུང་ཆེན་མཚན་ཉིད་ད་སྔས་མ་ཡིན་ན་ལོ་13་རེད། ད་དེང་སང་ལོ་གཉིས་པ་ཅིག་ད་ལོ་15་རེད་ལགས། དེ་ཡིན་དུས་ཙམ་པ་ད་ལོ་13་མཐའ་མ་དེ་རྫོགས་རིམ་སྐོར་རེད། ད་རྫོགས་རིམ་ནང་ལ་དུས་འཁོར་ཡོད་རེད། དུས་འཁོར་གྱི་སྦྱོར་དྲུག་སྐོར་སྦྱོར་དྲུག་སྐོར་ཡོད་རེད། དེ་ཡིན་དུས་ཙམ་པ་ད་གྲྭ་ཚང་ལ་ད་ཆ་ཚང་འདྲ་བོ་ཅིག་ཡོད་རེད། ད་དཔེར་ན་ད་ཁོ་སྤྱིར་བཏང་གི་ང་ཚོས་ཀྱི་ད་ག་རེ་ཐིག་བདུན་ཚོ་ཤེས་པ་ཚོ་ཧང་སང་ཡ་གལ་ཡོད་མ་རེད། དེ་ནང་དོན་ཤེས་ཡ་གལ་ཆེན་པོ་རེད་ལགས། ད་ནང་དོན་ཤེས་པ་ལ་སྦྱོར་དྲུག་འདི་ཁ་བྲལ་ཐབས་མེད་པ་རེད། ད་དེའི་སྔོན་དུ་བསྐྱེད་རྫོགས། དེའི་སྔོན་དུ་བསྐྱེད་རིམ་རེད་བ། ད་སྦྱོར་དྲུག་འདི་ཁོ་རྫོགས་རིམ་ཡིན་དུས་ཙམ་པ་བསྐྱེད་རྫོགས་གཉིས་དེ་ད་གལ་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ད་དེ་ཡོད་པ་བྱས། དེའི་སྒང་ལ་ད་ཆོ་ག་ད་དཔེ། གཞུང་ག་རེའི་ཐོག་ལ་གཟིགས་དགོས་རེད། ད་གཞུང་དེ་ང་ཚོ་གི་ད་དེ་རེད། མཁས་གྲུབ་དེ་ན་དེ་ས་ལམ་ཟེར་ནོ་རེད། མཁས་གྲུབ་ས་ལམ་ལགས། མཁས་གྲུབ་རིན་པོ་ཆེས་མཛད་པའི་ད་ས་ལམ་རེད། དེ་ག་ནང་བཞིན་གྱི་ད་འཇམ་དབྱངས་ཐུབ་བསྟན་ཉི་མ་གིས་བརྩམས་བཞག་པའི་ད་བསྐྱེད་རིམ་འཇམ་དཔལ་ཞལ་ལུང་འདི་ལྟ་དགོས་རེད་ལགས། དུས་འཁོར་སྐོར། ལགས། དུས་འཁོར་གྱི་ད་བསྐྱེད་རྫོགས་སྐོར་ལ། བསྐྱེད་རིམ་འཇམ་དཔལ་ཞལ་ལུང་དང་དེ་ག་ནང་བཞིན་དུས་འཁོར་ས་ལམ་ལྟ་དགོས་རེད་ལགས། གསན་མཁན་རྣམ་པ་ཚོ། ད་ལྟ་ང་ཚོ་དེ་དུས་འཁོར་ལྷ་ཁང་ནས་ཨ་ནི་ད་དཔལ་དུས་འཁོར་ལོ་རྒྱུས་ལ་སོགས་པ་འདི་འདྲའི་སྐོར་ལ་དེ་རིང་སྐུ་བཅར་རྣམ་རྒྱལ་ཚང་གི་སྐུ་ཞབས་ཨ་ནི་དུས་འཁོར་ཐོག་ལ་ཡ་རིག་བྱེད་རྐང་འཛིན་གྱི་ཉམས་ཞིབ་གནང་མཁན་སྐུ་ཞབས་བསྟན་འཛིན་དགའ་བ་ལགས་དང་འདུག་སེ་བཀའ་མོལ་ཞུ་གི་ཡོད། ད་ད་ལྟ་ང་ཚོའི་རྒྱབ་ལོགས་གཅིག་བྱས་ན་སྒྲ་གསན་གྱི་རེད། ད་ལྟ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཡག་གི་ལྕགས་སྐུའི་ཨ་ནི་སྒྲ་དེ་ཐོས་ཀྱི་འདུག་ཡིན་དུས་ཙམ་པ་སྐུ་ཞབས་བསྟན་འཛིན་དགའ་བ་ལགས་སྔོན་ལ་ཡ་ང་ཚོ་དཀྱིལ་འཁོར་ཡོད་ས་དེ་བྱས་རྗེས་ཨ་ནི་དཀྱིལ་འཁོར་བཞེངས་གནང་དུས་དེ་འགྲེལ་བཤད་དེ་སྐྱོན་རོགས་གནང་ཞུ། སྐུ་ཞབས་བསྟན་འཛིན་དགའ་བ་ལགས། ད་དེ་གྲྭ་ཚང་སྐུ་ཞབས་ཚོས་རྡུལ་ཚོན་གྱི་དཀྱིལ་འཁོར་དུ་བཞེངས་གནང་གི་འདུག་ད་རྡུལ་ཚོན་དཀྱིལ་འཁོར་ད་ལྟ་འགྲུབ་ཐབས་མི་འདུག་ལགས་ལགས། ཡིན་པ་ཡིན་ནའི་དཔེར་ན་ངས་ད་ལྟ་མཇལ་ཡག་ལ་ཡ་ཕྱོགས་གཅིག་ནག་པོ་རེད་ཤག་ཕྱོགས་གཅིག་དམར་པོ་རེད་ཤག་ཕྱོགས་གཅིག་སེར་པོ་རེད་ཤག་ཕྱོགས་གཅིག་དཀར་པོ་རེད་ཤག་ད་དཀྱིལ་འཁོར་མཚོན་དོན་ཞེ་པོ་ཅིག་ཡོད་རེད་བ། ལགས་ལགས། འདི་ད་འདི་ཚང་མ་དེ་གསུང་ཡག་དུས་ཚོད་དེ་ཡོད་མ་རེད་དེ། སྙིང་བསྡུས་ཅིག་ཁྱེད་རང་དཀྱིལ་འཁོར་ཟེར་ན་ག་རེ་རེད། ཨ་ནི་འདིའི་ཅིག་ཚོན་མ་འདྲ་ཚོ་ག་རེ་མཚོན་གྱི་ཡོད་རེད་ཅིག་གསུངས་གནང་ཞུ་ཡིན། ད་གཙོ་བོ་དེ་ན་དཀྱིལ་འཁོར་ཟེར་ལབ་དུས་ཙམ་པ་ད་སྤྱིར་བཏང་འདི་རེད། སྤྱིར་བཏང་དཀྱིལ་འཁོར་ལབ་དུས་རྒྱ་གར་སྐད་དུ་མན་ཌ་ལ་ལབ་ཡོད་རེད་བ། མན་ཌ་ལ། ད་མན་ཌ་ལ་ལབ་དུས་ཙམ་པ་ཁོ་ག་རེ། སྤྱིར་བཏང་ཁོ་དབྱིབས་ལ་གོ་ཡ་ཡོད་རེད། དབྱིབས་ཟླུམ་པོ་དང་དེ་ཚོ་ལ་ཡང་ད་དཀྱིལ་འཁོར་ཟེར་དུས་ཙམ་པ་དབྱིབས་ཟླུམ་པོ། དཔེར་ན་ཉི་མའི་དཀྱིལ་འཁོར་ཟེར། ནི་ཞལ་དཀྱིལ་འཁོར་ཟེར་ན་ཡང་དབྱིབས་ཟླུམ་པོ་ལ་གོ་ཡ་ཡོད་རེད། ད་ཡིན་ན་གསང་སྔགས་སྐབས་སུ་ད་དམིགས་བསལ་གྱི་ད་ཡིན་ད་དེ་ག་རེ་བླ་མེད་སྐབས་སུ་ད་དཀྱིལ་འཁོར་ཟེར་དུས་ཙམ་པ་ད་ག་འདྲས་ལ་ལབ་དགོས་ཟེར་ན་འདི་རེད། གཙོ་བོ་དེ་ད་སྙིང་པོ་ལེན་པ་ཟེར་ལབ་དགོས་རེད། དཔེར་ན་རྩ་རྒྱུད་ནང་ལ་ག་རེ་རྒྱུད་གཞན་དག་ནང་ལ་དེ་འདྲ་ཡོད་རེད། དཔེར་ན་ག་རེ་དཀྱིལ་འཁོར་དེ་ནི་སྙིང་པོ་ལེན་མཁན་རེད། དེ་ནང་བཞིན་རེད། དེ་ནང་རྗེ་རིན་པོ་ཆེ་གིས་ནི་དྲི་བ་ཞེ་དྲག་ནང་ལ་ག་རེ་གསུངས་རེད་ཟེར་ན། དཀྱིལ་འཁོར་གྱི་སྐད་དོད་ཨ་ནི་མན་དཱ་རེད། མན་དཱ་ཞེས་པ་ནི་ཨ་ནི་ག་རེ་གཉིས་སུ་མེད་པའི་ཡེ་ཤེས། ཨ་ནི་འཁོར་ཚེ་ན་ལེན་པ་རེད། དེ་བཤད་པ་རེད། ད་བྱས་ཙང་དཀྱིལ་འཁོར་གྱི་དོན་དེ་ག་རེ་ཟེར་ན་སྙིང་པོ་ལེན་པ་རེད། ད་ནི་སྙིང་པོ་ལེན་པ་ཟེར་ན་ག་རེ་ལ་ལབ་དགོས་རེད། སྙིང་པོ་ག་རེ་ལེན་དགོས་རེད། དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ད་ག་རེ་གཉིས་སུ་མེད་པའི་ཡེ་ཤེས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལེན་པ་ཟེར། འོ་དེ་སྙིང་པོ་ལེན་པའི་ཕྱིར་རོ། ད་སྙིང་པོ་དེ་ག་རེ་ཟེར་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་དེ་ཚུར་ལེན་པ་རེད། ད་དེ་ལེན་སྟངས་ནི་ག་རེ་ཟེར་ན་དཀྱིལ་འཁོར་རང་ལ་ད་ཁ་ཐུག་ལེན། དེ་འདྲ་སྙིང་པོ་ལེན་སྟངས་ཟེར་དཀྱིལ་འཁོར་ནང་ཁ་ཐུག་ལེན་ཡ་ཡོད་རེད་ཟེར་ན་དེ་ཡོད་མ་རེད། ད་རྒྱུ་མཚན་ག་རེ་ཟེར་ན། དེ་ངས་ག་འདྲ་སེ་མཐོང་གི་རེད་ཟེར་ན། དཀྱིལ་འཁོར་ལ་སྙིང་པོ་ལེན་པ་ལ་ཡོད་དེ་ཁོ་རྒྱུ་ལ་འབྲས་བུའི་མིང་བཏགས་བཞག་དེ་དྲན་དགོས་རེད། དེ་ག་འདྲ་ཡིན་ཟེར་ན། དཔེར་ན། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཁོ་ག་རེ་སྔགས་ཀྱི་ཉམས་ལེན་མ་བྱས་པ་ལ་ཁོ་ཐོབ་ཡ་ཡོད་མ་རེད། ཟུང་འཇུག་ཟུང་འཇུག་གི་དབང་ཡོད་རེད། དེ་ད་སྔགས་ཀྱི་ཉམས་ལེན་མ་བྱས་པ་ལ་ཁོ་ལེན་ཡ་ཡོད་མ་རེད། སྔགས་ཉམས་ལེན་བྱེད་པ་ལ་སྔོན་ལ་དབང་ཐོབ་དགོས་རེད། རེད་བ། དབང་མ་ཐོབ་པ་ལ་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། བྱས་ཙང་དབང་ཐོབ་པ་ལ་སྔོན་ལ་དཀྱིལ་འཁོར་ལ་ཞུགས་དགོས་རེད། རེད་བ། དེ་ཡིན་པ་སོང་ཙང་དཀྱིལ་འཁོར་ལ་མ་ཞུགས་པ་ལ་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལེན་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་རྒྱུ་ལ་འབྲས་བུའི་ཆ་ནས་མིང་བཏགས་པའི་ཆ་ནས་ད་དཀྱིལ་འཁོར་ལ་སྙིང་པོ་ལེན་པ་ལ་ཡོད་དེ། ཨ་ནི་དཀྱིལ་འཁོར་ལ་མ་བརྟེན་པ་ལ་ད་དབང་དགོས་ཡ་ཡོད་མ་རེད་བ། དབང་མ་ཐོབ་པ་ལ་ད་ཨ་ནི་སངས་རྒྱས་རྟོགས་པ་སོགས་ཉམས་ལེན་ཐོབ་ཡ་མི་འདུག་བསམ་པ་ལ་ད་བྱས་ཙང་ད་སྙིང་པོ་ལེན་པ་ཟེར་དཀྱིལ་འཁོར་ལ་རྒྱུ་མཚན་གཙོ་བོ་དེ་ལ་རྒྱུ་ལ་འབྲས་བུའི་ཆ་ནས་འདི་འདྲ་རེད་ཤག་ལགས། འདི་འདི་ཚོ་ད་ལྟ་དཀྱིལ་འཁོར་མཚོན་དོན་རེད་ཅེས་གསུངས་པའི་དུས་འཁོར་དཀྱིལ་འཁོར་མཚོན་དོན་རེད་ཅེས་གསུངས་པ་ཡིན་ན་ག་འདྲ་ཞིག་ད་དཀྱིལ་འཁོར་ལས་དེ་སྤྱིར་བཏང་ལྷག་པར་དུ་དུས་འཁོར་སྐབས་སུ་ཡིན་ན་ད་འདི་རེད། ཕྱི་ནང་གཞན་གསུམ་ཟེར་ལགས། ད་ཕྱིའི་ཨ་ནི་ག་རེ་ང་ཚོའི་ད་ཕྱིའི་འཇིག་རྟེན་ཁམས་དེ་ནང་བཞིན་ནང་ལུས་ཀྱི་ཨ་ནི་ཕུང་ཁམས། ད་འདི་ཚོ་ད་ག་རེ། འདི་ཚོའི་གི་ད་དྲི་མ་དེ་དག་པའི་དག་ཆ་ལ་ད་སྣང་ངོ་ལ་ད་འདི་འདྲའི་གཞལ་ཡས་ཁང་དཀྱིལ་འཁོར་དེ་ད་དུ་བཤད་ཡོང་གི་རེད་བ་ལགས། ད་གཙོ་བོ་དེ་ལུས་ཀྱི་ཕུང་ཁམས་དང་དཔེར་ན་ད་འདིའི་ནང་ལ་ད་ལྷ་722་ཡོད་རེད། ཐུགས་དཀྱིལ་ལྷ་60་དང་ཨ་ནི་གསུང་དཀྱིལ་ལྷ། ཐུགས་དཀྱིལ་ཟེར་དུས་ཙམ་པ་ད་ནང་ལོགས་ནང་ལོགས་དེ་ཐུགས་དཀྱིལ་བྱས་ལགས། ད་ནང་ལོགས་ནང་ལོགས་དེ་ཕ་གི་རྡོ་རྗེ་སྔོན་པོ་ཅིག་འདུག་བ་ལགས། ལགས་ལགས། ཕ་གི་ལ་ད་ཡབ་ཡུམ་གཉིས་ཡོད་རེད། དེ་མཐའ་ལ་ད་འདབ་མ་བརྒྱད་འདུག་བ། དེ་ནུ་མ་བརྒྱད་ཡོད་རེད། ད་དེ་ཚོས་ཨ་ནི་ག་རེ་དེ་ནང་བཞིན་དེ་ནང་ད་30་དེ་ཡིན་ད་ཅིག་འདུག་བ། གྲུ་བཞི་སུ། ཕྱོགས་དང་བཞི་ལ་པདྨ་དང་བཅས་དེ་ནང་ད་ཞིག་པ་བཞི་ལ་ཤིང་མ་40་པ། ཤིང་མ་བཞི་ལ་ཞིག་པ་40་པ། དེ་ནས་སེམས་དཔའ་རུ་ཆེན་རྡོག་རྡོག་བྱས་པ་ཡིན་ན་ད། ཐུགས་ཀྱི་དཀྱིལ་འཁོར་ལ་ཨ་ནི་ལྷ་60་དང་། ཨ་ནི་གསུང་གི་དཀྱིལ་འཁོར་ལ་116། ཨ་ནི་སྐུའི་དཀྱིལ་འཁོར་ལ་ལྷ་ཨ་ནི་དེ་ཡོད་རེད། 536། བསྡོམས་པས་ད་དེ་ཡོད་རེད་ག་རེ། ད་ལྟ་སྐུ་ཞབས་ཚོས་སྒྲུབ་ཡ་འདི་ཕལ་ཆེར་འདུག་བྱས་པ་ཡིན་ན་ཁྱེད་རང་དཀྱིལ་འཁོར་གསུམ་གསུང་དུས་ཙམ་པ། སྐུ་དཀྱིལ་ལགས། ཐུགས་དཀྱིལ་དང་གསུང་དཀྱིལ་སྒྲུབ་འདུག་ཨ། ལགས། རེད་རེད། ད་སྐུ་དཀྱིལ་ལ་སླེབས་ཚར་ལགས། ལགས། ད་སྐུ་དཀྱིལ་བྱས། ལགས། ད་ལྟ་ཚོན་མདོག་བཞི་དེ་ག་རེ་མཚོན་གྱི་ཡོད་རེད། ད་ཚོན་མདོག་བཞི་དེ་གཙོ་བོ་དེ་ད་འདི་རེད། སྤྱིར་བཏང་ཡང་ང་ཚོ་གི་ཚུར་ཕུང་ཁམས་ལ་སྦྱར་ཡ་ཡོད་རེད། རེད་བ། དཔེར་ན་ཤ་དག་པའི་ཨ་ནི། ང་ཚོ་ཤ་ཡོད་རེད་བ་ལགས། ལགས་ལགས། ལུས་ཀྱི་ཤ། ཕུང་ཁམས་ལུས་ཀྱི་ཤ་དག་པའི་ད་དེ་ག་ནང་བཞིན་ཕྱོགས་འདི་ན་ནག་པོ་དེ་མཚོན་དོན་རེད་བ། འདི་ཕྱོགས་འདི་ཤར་རེད། ལགས་ལགས། དེ་ག་ནང་བཞིན་དེ་ང་ཚོ་གི་ཁྲག་དག་པ་འདུག་བྱས་ནས་ད་ཡང་ཕུང་ཁམས་སྦྱར་སྟངས་ཅིག་ཡོད་རེད། ལགས། ཡང་དེ་མ་ཡིན་པ་ཡང་ཡ་གི་ལ་ག་རེ་དུས་འཁོར་གྱི་ཨ་ནི་ཡབ་ཡུམ་གྱི་ཞལ་ཅིག་ཡོད་རེད་བ་ལགས། ལགས་རེད། ཞལ་གྱི་ཕྱོགས་དེ་ཚོ་ཡང་མཚོན་ཡ་ལ་སོགས་པ་དེ་འདྲ་ཡོད་རེད། གཙོ་བོ་དེ་ད་ཕྱིའི་འཇིག་རྟེན་ཁམས་ལ་སྦྱར་ཡག་ནང་གི་ལུས་ཀྱི་ཚུལ་སྦྱར་ཡག་ཡང་རྩ་ལ་སྦྱར་ཡག་དེ་ཡོད་རེད་ལགས། དཔེར་ན་ད། དེ་ཚོའི་ནང་ལོགས་ནས་དཔེ་མཚོན་ཞུས་པ་ན་དཔེར་ན། དེའི་ནང་ལོགས་ལྷ་ཚང་མ་ལྷ་དེ་ཚོ་ཡིན་པ་ཡིན་ན་ད་ཡང་ཁོ་ང་ཚོའི་ལུས་ཀྱི་གཟུགས་པོ་ཅིག་ཡོད་རེད་ལགས། རྩ། ལགས་རེད། ལགས། འདི་དང་དཔེར་ན་འདིའི་ནང་ལོགས་སྐུའི་དཀྱིལ་འཁོར་ནས་ཚེས་གྲངས་360་རེད་པས་ན་ད་ང་ཚོ་ཚིགས་ཆེན་12་བཤད་དགོས་རེད། ཚིགས་ཆེན། གཟུགས་པོའི་ནང་ལོགས། ལགས། ཚིགས་ཆེན། ད་ག་རེ། ལག་པ་ལ་གསུམ་དང་འདིར་མ་བྱས་ནས་ཚིགས། འདིར་མ་དྲུག་དང་འདིར་མ་དྲུག་དྲུག་ཏུ་བྱས་ནས་ད་ཚིགས་ཆེན་12་ཡོད་རེད་བ། འདི་མཚོན་གྱི་ཡོད་རེད། ད་གཙོ་བོ་དེ་ག་རེ་ཟེར་ན། ང་ཚོས་ཀྱི་ད་སྔགས་ཉམས་ལེན་ལ་བརྟེན་ནས་ཨ་ནི་ག་རེ། དག་པས། ལགས། ད་རླུང་འདི་ཚོ་ད་གཙོ་བོ་དེ་འདི་རེད། དཀྱིལ་འཁོར་འདི་ཚོ་བྱ་བྱེད་ད་ག་རེ་ཟེར་ན་ང་ཚོ་གི་རྩ་འདི་ཚོ་ལས་སུ་རུང་བྱས། དེ་ན་ང་ཚོ་གི། ལས་སུ་རུང་ཟེར་ན་ད་ལས་ཀ་བསྐུལ་བྱས། ལགས་ལགས་ལགས། དེ་ན་ང་ཚོའི་རླུང་འདི་ཚོ་དཔེར་ན་ག་རེ་རོ་རྐྱང་ད་རོ་རྐྱང་གཉིས་ལ་རླུང་རྒྱུག་གི་རེད་མ་གཏོགས་དབུ་མ་ལ་རྒྱུག་གི་མ་རེད་བ། དེ་རྒྱུ་མཚན་དབང་གིས་ད་ང་ཚོ་འཁོར་བ་འཁོར་ལས་དེ་ཡོང་གི་རེད་བ། ད་དེ་ཚོ་ཉམས་ལེན་བྱས་པ་དེ་ནས་དེའི་ལྷ་དེ་ཚོ་གིས་ད་རྩ་དེ་ཚོར་ཕར་བྱིན་གྱིས་བརླབས། ལགས། རྩ་དེ་ཚོ་ལས་སུ་རུང་བྱས་ཨ་ནི་རླུང་ཕར་རྒྱུ་ལ་སོགས་པ་དེའི་དབང་གིས་བརྟེན་ནས་ཨ་ནི་ཡ་ད་ག་རེ། སྔགས་ཀྱི་རྟོགས་པ་ཚོ་ཡང་གོང་མཐོར་ལ་འགྲོ་ཡ་སོགས་པ་ད་དེ་འདྲ་ཡོད་རེད་ལགས། ད་ལྟ་དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་དཀྱིལ་འཁོར་བཞེངས་གནང་ཡའི་གྲས་ནང་ལ་ཡ་ཨ་ནི་སྐུ་ཞབས་བསྟན་འཛིན་རབ་བརྟན་ལགས་འདུག་སེ། སྐུ་ཞབས་བསྟན་འཛིན་རབ་བརྟན་ལགས། རྣམ་པ་ཚོས་ད་དུས་འཁོར་དཀྱིལ་འཁོར་རྡུལ་ཚོན་དཀྱིལ་འཁོར་འདུག་སེ་བཞེངས་གནང་ཙམ་པ་ཅིག་གི་དགོངས་པ་བཞེས་སྟངས་རེད། ད་ནང་བཞིན་ཨ་ནི་ཡང་སྐབས་རེ་ཅིག་དཀྱིལ་འཁོར་བཞེངས་གནང་པའི་སྐབས་ལ་ཡ་ཅིག་གི་སྐུ་ངལ་དེ་འདྲ་དང་དེ་འདྲ་ག་རེ་ག་རེ་ཡོད་རེད། ད་དཀྱིལ་འཁོར་བཞེངས་ཡ་འདི་དང་པོ་ད་ཞུ་བའི་མ་བཞེངས་སྔོན་ལ་རང་ཉིད་ད་བདག་བསྐྱེད་སྔོན་དུ་བཏང་ནས་འདིའི་ཐོག་ལ་དཀྱིལ་འཁོར་བཞེངས་དགོས་རེད། བཞེངས་ཡ་ད་ཨ་ནི་ད་དཀའ་ངལ་ཟེར་ན་ད་ང་ཚོ་གཙོ་བོ་དེ་ད་དུས་ཚོད་དེ་ཐུང་ཐུང་རེད་བ། ཨ་ནི་མགྱོགས་པོ་ཞེ་པོ་ཚར་བ་བྱེད་དགོས་རེད། ཉི་མ་གཉིས་གསུམ་ནང་ལ་ཚར་བ་བྱེད་དུས་ཙམ་པ་ཨ་ནི་གཙོ་བོ་འདི་ད་མགྱོགས་པོ་མགྱོགས་པོ་བྱེད་དགོས་ཡ་རེད། དེ་མགྱོགས་པོ་གནང་པའི་སྐབས་ལ་ཡང་སྤུས་ཀ་མ་དག་པ་དེ་འདྲ་བྱེད་དགོས་རེད། སྤུས་ཀ་མ་དག་པ་ཟེར་ཆེ་མ་རེད། ད་ང་ཚོ་ཏོག་ཙམ་མི་མང་རུ་བཏང་བྱས་གང་སྤུས་ཀ་གང་དག་དག་བྱེད་དགོས་རེད། དེ་མ་དག་པ་གལ་ཆེ། སྐུ་ཞབས་ད་ལྟ་ང་ཚོ་དེ་ཁྱེད་རང་དུས་འཁོར་ལོ་རྒྱུས་གསུངས་པ་རེད། མི་གྲྭ་ཚང་སྐུ་ཞབས་ཚོ་དེ་དཀྱིལ་འཁོར་ད་རྡུལ་ཚོན་དཀྱིལ་འཁོར་བཞེངས་གནང་ཡ་སྐོར་གསུངས་སོང་། ད་དེ་དུས་འཁོར་ལྷ་ཁང་སྐུ་རྒྱབ་ལ་ཡ་དེ་ད་ལྟ་ཞལ་ཐང་ཆེན་པོ་གསུམ་བཀྲམ་གནང་ཤག་ཡིན་དུས་ཙམ་པ་ད་དཀྱིལ་དེ་ཐུབ་པའི་དབང་པོ་རེད་ཤག་ཨ་ནི་ནམ་རྒྱུན་ཞལ་ཐང་དེ་ཚོ་བཀྲམ་གནང་ཡ་དགོས་པ་དང་ཅིག་གསུང་རོགས་གནང་། ད་གཙོ་བོ་དེ་ད་འདི་རེད། ག་རེ། ནམ་རྒྱུན་ནས་ད་སྤྱིར་བཏང་ད་ནམ་རྒྱུན་ཡིན་ན་སྤྱིར་བཏང་ག་རེ་ཆུང་ཆུང་འདྲ་བོ་ཡིན་ན་དེ་བྱེད་དགོས་མ་རེད་ལགས། ད་ད་རེས་དུས་འཁོར་དབང་ཆེན་གནང་གི་ཡོད་པ་སོང་ཙང་ཨ་ནི་ད་དུས་འཁོར་དབང་ཆེན་གནང་ཡས་ལ་ད་ཨ་ནི་དུས་འཁོར་དབང་ཆེན་གྱི་ད་གནང་ཡས་ཀྱི་ད་དུས་འཁོར་གྱི་ལྷ་དང་དེ་ཚོ་ལགས་ད་འགྲེམས་སྤེལ་བྱེད་སྟངས་དེ་ཚོ་གལ་ཆེན་པོ་རེད་ལགས། ཡ་གཙོ་བོ་དེ་ད་དེ་ཉི་མ་རྟག་པར་ཇི་ལྟར་སྐུ་གསུང་ཐུགས་ཀྱི་སྒྲུབ་བྱེད་ད་མཆོད་པ་ཕུལ་བ་རེད། ཨ་ནི་དེ་ཚོའི་ཆེད་དུ་ད་རྟེན་བཞེངས་ཡས་དང་དེ་ཚོ་ཚང་མ་ད་ཁོ་གལ་ཆེན་པོ་ཆགས་བསྡད་རེད། གཅིག་ནས་ད་རྡོ་རྗེ་བསོད་ནམས་བསགས་ཡས་དང་དེ་ཚོའི་ཆེད་དུ་ད་ཁོ་གལ་ཆེན་པོ་ཆགས་བསྡད་རེད་ལགས། ད་ཐུབ་དབང་གཙོ་བོ་ར་བ་ཡིན་ན་ད་གཙོ་བོ་ད་ག་རེ་མདོ་རྒྱུད་ཡོངས་སུ་རྫོགས་པ་གི་ད་གཙོ་བོ་དེ་ཆགས་བསྡད་རེད། དེ་ནི་ཚང་མ་ད་ཁོ་ནམ་རྒྱུན་ནས་ད་དབུས་སུ་བཞག་དགོས་ཡ་དེ་ཚོ་ད་ཡང་དམིགས་བསལ་གྱི་དགོས་པ་ཡོད་རེད་ལགས། ལགས་ལགས། ད་དེ་ནས་ཚུར། ལགས། ད་དེ་ནས་ད་ཨ་ནི་འདི་འདི་རེད་ད། དུས་འཁོར་གྱི་རོ། དུས་འཁོར་གྱི་ལྷ་བྱས། ཨ་ནི་ཕ་གི་འདི་ད་གུ་རུ་རིན་པོ་ཆེ་རེད་ལགས། གུ་རུ་རིན་པོ་ཆེ་ལགས། འདི་ཚོ་ཡིན་ན་ད་འདི་རེད། དུས་འཁོར་གྱི་ལྷ་གཅིག་པ་གཅིག་པ་རེད་ལགས། གཅིག་པ། ད་དུས་འཁོར་གྱི་ཞེས་འདི་ད་ལྟ་སྐུ་ཐང་འདི་འགྲེལ་བཤད་སྐྱོན་གནང་བ་ཡིན་ན། ད་གིན་དཀྱིལ་འཁོར་སྐབས་ལ་ཁྱེད་རང་འགྲེལ་བཤད་སྐྱོན་སོང་། ཅིག་དཀྱིལ་འཁོར་གྱི་ཚོན་མདོག་མ་འདྲ་བཞི་འདི་འགྲེལ་བཤད་སྐྱོན་ནས་དུས་འཁོར་དེ་འགྲེལ་བཤད་ག་འདྲ་སྐྱོན་གནང་ཡོད། ད་འདི་གཙོ་བོ་འདི་རེད་ད། ད་ང་ཚོས་འདི་བྱས་པ་ད་དུས་འཁོར་སྐབས་སུ་ད་ལོ། ད་ཟུང་འཇུག་གི་གོ་འཕང་ལ་འོ་རོགས་ལ། ད་ཟུང་འཇུག་ནང་ལོགས་ནས་ད་ཨ་ནི་ཟུང་དུ་འཇུག་ཡས་དེ་བདེ་སྟོང་ལ་གོ་རེད་ལ། བདེ་སྟོང་། ད་བདེ་བ་ཟེར་ག་འདྲས་ལ་ལབ་ཟེར་ན་གཙོ་བོ་འདི་རེད། མཆོག་ཏུ་མི་འགྱུར་བའི་བདེ་བ། མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་ན་ག་རེ་ལབ་ཟེར་ན་གཙོ་བོ་འདི་རེད། ད་ཁམས། ཨ་ནི་ཁོ་འཛག་མེད་དུ་བཅིངས་བྱས་ཨ་ནི་མི་འགྱུར་བའི་བདེ་བ་ལབ་ཀྱི་རེད། མི་འགྱུར་བའི་བདེ་བ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་ཤིག་ལ་ཨ་ནི་བདེ་སྟོང་གཉིས་སུ་ཡེ་ཤེས་ཤིག་ཨ་ནི་དེ་གི་ད་སྟོང་པ་དེ་ག་རེ་ཟེར་ན། ང་ཚོའི་ནམ་རྒྱུན་གྱི་སྟོང་པ་ལབ་དེ་མ་རེད། དེ་ཡི་སྟོང་པ་དེ་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལབ་ཤིག་ད་ང་ཚོ་གཙོ་བོ་དེ། ང་ཚོའི་རྩ་རླུང་ཐིག་ལེ་ཉམས་ལེན་ལ་བརྟེན་ནས་ཨ་ནི་ཁོ། ང་ཚོའི་ཡིད་ཀྱི་ཤེས་པ་ལ་ཕར་སྣང་ཡས། དེ་འདྲ་ཞིག་དེ་རེད། དེ་ཡང་གོང་འཕེལ་གོང་འཕེལ་བཏང་བའི་ཐོག་ནས་ད་སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར་གྱི་འདུག་ད་གཙོ་བོ་དེ་རེད་ལགས། དེ་ཡི་ད་གཙོ་བོ་དེ་རེད་ལགས། དེ་ད་ལྟ་དེ་ཞལ་ཐང་འདི་ཚོ་གྲྭ་ཚང་ད་ལྟ་ཆོག་གྲྭ་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔལ་དུས་འཁོར་ལོ་ག་ཚོད་ཅིག་དབང་ཆེན་ག་དུས་གནང་གནང་བ་ཡིན་ནའི་ཞལ་ཐང་འདི་ག་བཀྲམ་གནང་དགོས་རེད། ལགས་ལགས་རེད། ལགས་ལགས། ད་དེ་དུས་འཁོར་དབང་ཆེན་ག་དུས་གནང་བ་ཡིན་ན་འདི་ཆ་ཚང་ཅིག་འདུག་སེ་བཀྲམ་གནང་དགོས་རེད། ད་དེ་གཙོ་བོ་དེ་ག་རེ་ཟེར་ན་ཁོ་དུས་ཀྱི་འཁོར་ལོ་དང་ད་འདུག་སེ་འབྲེལ་བ་ཅིག་ཡོད་རེད་པ་ཡ། འབྲེལ་བ་ཅིག་ཡོད་པ་རེད་ལགས། ཨ་ནི་ད་ཕ་གི་ཕ་ཕྱོགས་ཕ་གི་ཡིན་པ་ཡིན་ན་ད་ཁོ་དུས་འཁོར་དཀྱིལ་འཁོར་ཆགས་བསྡད་རེད། ང་ཚོ་ཕར་དུས་འཁོར་དཀྱིལ་འཁོར་ཡོད་ས་དེ་ཕེབས་གནང་ཡོད་ན། ད་སྐུ་ཞབས་ད་ལྟ་འདི་གས་འདི་དཔེར་ན་འདིའི་ནང་ལོགས་ལ་ཡ་ད་མཆོད་པ་མང་པོ་བཤམས་གནང་ཤག་ལགས། ད་འདི་ཡིན་མིན་ད་ལྟ་ས་ཆོག་སྒྲུབ་ཀྱི་ས་མང་ཆེ་ད་ས་ཆོག་གི་ཆོ་ག་རེད་རེད་ལགས། དེ་མཆོད་པ་ཡིན་པ་འདྲ། རེད་རེད་ལགས། དེ་སྐུ་ཞབས་ག་འདྲས་རེད། ད་གཙོ་བོ་དེ་ས་ཆོག་སྐབས་སུ་ད་ག་རེ། ས་ཆོག་སྐབས་སུ་དཔེར་ན་ས་བདག་ཡ་ས་བླང་ཡ་དེ་ག་ནང་བཞིན་གྱི་ས་སྦྱང་བ་སྲུང་བ་དེ་དེའི་སྐབས་སུ་ད་སའི་ལྷ་མོ་དང་དེ་ག་ནང་བཞིན་གྱི་ད་ཞིང་ཚོ་ལ་ད་མཆོད་པ་ཕུལ་ཡས་ལ་སོགས་པ་དེ་ག་ནང་བཞིན་གྱི་ད་དུས་འཁོར་གྱི་ད་ལྷ་722ལ་ད་ཉི་མ་རེ་བཞིན་ད་སྐུ་གསུང་ཐུགས་སྒྲུབ་བྱས་དེ་ཚོ་ལ་ཡང་མཆོད་པ་ཕུལ་ཡས་ལ་སོགས་པ་དེ་ཚོ་ཡོད་པ་ལ། སྐུ་ཞབས་ད་ལྟ་དུས་འཁོར་ལྷ་722གསུང་གི་འདུག་བ། ད་ཚེས་ལྷ་360ཟེར་དུས་ཙམ་པ་དཔེར་ན་ཕྱི་དུས་ཀྱི་འཁོར་ལོའི་ནང་ལོགས་ལ་ད་ཅིག་གི་ཉིན་ཞག་ཉི་མ་ལོ་གཅིག་ནང་ལ་ཉི་མ་360ཡོད་དེ། ད་ལྟ་ཚེས་ལྷ་ག་ད་དེ་དུས་འཁོར་གྱི་ལྷ་ཚོགས་725གསུང་དུས་ཙམ་པ་ག་འདྲས་སྐྱོན་གྱི་ཡོད་རེད་གྲངས་ཀ་དེ། འདི་གཙོ་བོ་འདི་རེད་ད་ག་རེ། གཙོ་བོ་ཐུགས་དཀྱིལ་ནང་ལོགས་ལ་ད་60བྱས་རོགས། ཨ་ནི་གསུང་དཀྱིལ་འཁོར་ནང་ལོགས་ལ་ཨ་ནི་116ཡོད་རེད། ཨ་ནི་སྐུའི་དཀྱིལ་འཁོར་ནང་ལ་ད་536ཡོད་རེད་ལགས། ད་དེ་ཚོ་ཡང་ད། རྣལ་འབྱོར་པ་གཅིག་གིས་ལྷ་སྒོམ་པའི་སྐབས་ལ་ཡང་ལྷ་722དེ་གའི་ཆ་ཚང་སྒོམ་ཅིག་སྒོམ་སྟངས་ག་འདྲས་སྒོམ་དགོས་རེད་ད་ཁག་པོ་རེད་པ། ལགས། ད་གཙོ་བོ་དེ་ད་ཁོ་ག་རེ། ཁོ་བསྡུས་དབང་བཏང་པ་ཡིན་ན་ཁོ་དུས་འཁོར་ཁོ་གཙོ་བོ་ཡབ་ཡུམ་གཅིག་པོ་སྒོམ་བྱས་ན་འགྲིག་གི་རེད་བ་ལགས། རྒྱས་པའི་དབང་དུ་བྱས་ན་དཔེར་ན་བསྙེན་པ་ཡིན་པ་ཡིན་ན་ཡང་བསྙེན་པ་ཡིན་ན་ཡང་གཙོ་བོ་དེ་དུས་འཁོར་གྱི་གཙོ་བོ་ཞིག་ཡོད་རེད་བ། དེ་ཚོ་ཁོ་ཨ་ནི་གཙོ་ཆེ་བ་བསགས། ཨ་ནི་གཞན་དག་ཚོ་ཡང་ཁོ་ཞེ་དྲག་མ་བསགས་ན་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་གཙོ་བོ་དེ་ད་དུས་འཁོར་གྱི་སོ་སོ་ཡང་རྒྱས་པ་ད་རྒྱས་ཤིང་རྒྱས་པ་བྱས་པ་ཡིན་ན་ད་དུས་འཁོར་ལྷ་ཡོངས་སུ་རྫོགས་པ་དེ་བྱེད་དགོས་རེད་བ། ད་མིན་པ་ཡིན་ན་ད་གཙོ་བོ་ཡབ་ཡུམ་དེ་སྒོམ་བྱས་ན་འགྲིག་གི་རེད་གསུངས། ད་ལྟ་དེ་ང་ཚོ་དུས་འཁོར་ལྷ་ཁང་ནང་ལ་ཡོད་ཁོ་རང་ཚོའི་སྒྲ་དེ་བརྟག་དཔྱད་བྱེད་ཀྱི་འདུག་ཡིན་དུས་ཙམ་པ་སྐད་ཕྱི་ལོགས་ནས་མང་པོ་ཤོད་ཀྱི་འདུག་ད་དེ་སྐུ་ཞབས་དེ་གའི་དུས་འཁོར་ཞལ་ཐང་དཀྱིལ་འཁོར་གྱི་ཞལ་ཐང་དེ་སྐོར་འགྲེལ་བཤད་སྐྱོན་གསུངས་སོང་། ལགས་ལགས། ད་གཙོ་བོ་ད་དེ་ག་སྐུ་ཐང་དུ་བཀྲམ་དགོས་དེ་ད་དུས་འཁོར་དབང་ཆེན་གནང་གི་ཡོད་པ་སོང་ཙང་ད་འདི་དང་འབྲེལ་བ་ཡོད་རེད་ལགས། ལགས་རེད། ད་འདི་རེད། གཙོ་བོ་འདི་ད་ཁོ་ང་ཚོའི་གི་རྡུལ་ཚོན་མ་རྡུལ་ཚོན་གྱི་ལམ་ནས་མར་བཞེངས་པ་མ་ཡིན་པ་ཡང་ཁོ་རང་ང་ཚོའི་གི་ད་ལྟ་བ་ཚེམ་དྲུབ་བརྒྱབ་བྱས་ཚེམ་དྲུབ་བཞེངས་རྒྱུ་རེད་ལགས། ད་འདི་ཚོ་ཚང་མ་ད་ཨ་ནི་བསོད་ནམས་བསགས་ཡ། ཡིན་ཡང་ད་ལྟ་དེ་ཚེམ་དྲུབ་མས་བཞེངས་པའི་ཞལ་ཐང་འདི་ཕ་གིའི་གྲྭ་ཚང་སྐུ་ཞབས་ཚོས་རྡུལ་ཚོན་བཞེངས་ན་ཡང་དཀྱིལ་འཁོར་དང་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད་ལགས། གཅིག་པ་གཅིག་རྐྱང་རེད། ད་ཡིན་པ་ཡིན་ན་ཡང་ད་འགའ་ཤས་ན་ད་རས་བྲིས་དཀྱིལ་འཁོར་ཟེར་བྱས་ནས་ད་ཁོ་ད་འདི་འདྲས་ཅིག་རེད་བ་ལགས། རས་བྲིས་དཀྱིལ་འཁོར་ཟེར་བྱས་ནས་ད་འདི་ལས་དཔེར་ན་ད་ས་སྐྱ་འདྲ་བོ་ཅིག་ཡིན་པ་ཡིན་ན་ནམ་རྒྱུན་ད་ས་སྐྱ་གོང་མ་ཡིན་པ་ཡིན་ན་ད་ནམ་རྒྱུན་དུས་འཁོར་དབང་ཆེན་གནང་དུས་ཙམ་པ་རས་བྲིས་ལ་བརྟེན་ནས་དུས་ལུགས་དབང་བསྐུར་འདུག་བ་ལགས། ད་གྲྭ་ཚང་ཡིན་པ་ཡིན་ན་ཨ་ནི་ག་རེ་ད་ཨ་ནི་རྡུལ་ཚོན་དཀྱིལ་འཁོར། ལགས་འོ། ད་མཁས་གྲུབ་རིན་པོ་ཆེ་དུས་སུ་མ་ད་དཀྱིལ་ཆོག་དང་དེ་ཚོ་ཚང་མ་བྱེད་དུས་ཙམ་པ་ད་གཙོ་བོ་དེ་རྗེ་ཡབ་གསུམ་གསུམ་ཡིན་པ་ཡིན་ན་ད་གཙོ་བོ་དེ་འདི་ག་རེ། དེ་རྡུལ་ཚོན་དཀྱིལ་འཁོར་ལ་ངེས་པར་བརྟེན་བྱས་ཏེ་དབང་བསྐུར་དགོས་རེད་ཟེར་ནས་དེ་གསུང་གི་རེད། དེ་ཁུངས་གཏུགས་ས་དེ་ཡང་གཙོ་བོ་དེ་ཨ་ནི་ནཱ་རོ་པ་དང་དེ་ཚོ་གི་ད་ཡང་ས་ཆོག་དེ་ཚོ་ལ་ཡང་གཏུགས་བྱས་ཏེ་གསུང་གི་རེད། ད་ལྟ་དེ་དུས་འཁོར་དཀྱིལ་འཁོར་ནང་ལ་སོ་ནམ་ནས་ཡི་གེ་དབུ་དེ་ལ་ཡང་ཨ་ནི་ད་སྐུ་འདྲ་གསུམ་འདུག་བ། འདི་དང་ཨ་ནི་ཤོད་ལ་ཡང་ད་རྣམ་འཇོམས་དབང་ལྡན་མ་རྩིས་རེད། འདི་ཅིག་ད་འདི་ན་དཀྱིལ་འཁོར་འདིའི་ནང་ལོགས་ལ་ད་ག་རེ་དུས་འཁོར་གྱི་ཨ་ནི་ཆོས་འབྱུང་། དེ་ག་ནང་བཞིན་གྱི་ད་དུས་འཁོར་གྱི་ཨ་ནི་དཀྱིལ་འཁོར་ལ་བརྟེན་ནས་ད་དབང་ལ་སོགས་པ་ད་རྡོག་རྡོག་བྱས་ན་ད་འདི་ན་ལམ་ཡོངས་སུ་རྫོགས་པ་དེ་འདི་ནང་ཚང་ཡོད་རེད་ལགས། དེ་བྱུང་རིམ་དེ་ག་རེ་ཟེར་ན་ད་ཡི་གེ་དབུས་ནས་སྟོན་པ་ཡོད་དུས་ཙམ་པ་ད་སྟོན་པའི་ཡི་གེ་དབུས་བཞག་དགོས་རྒྱུ་མཚན་སྟོན་པས་གསུངས་པ་ཡིན་པ་ཞིག་བསྟན་ཐུབ་ཀྱི་འདུག་བ་ལགས། ད་འདི་གཡས་སུ་ད་ག་རེ་ཟེར་ན་འདི་རེད། ཆོས་རྒྱལ་ཟླ་བ་བཟང་པོ་ལགས། ཆོས་རྒྱལ་ཟླ་བ་བཟང་པོ་ཞེས་ཨ་ནི་ཕ་གི་འདི་ལ་འདི་རིགས་ལྡན་འཇམ་དཔལ་གྲགས་པ། ད་ཁོ་རང་གཉིས་ད་དུས་འཁོར་གྱི་ད་ཆོས་རྒྱལ་ཟླ་བ་བཟང་པོ་ཡིན་ན་ད་དཔལ་ལྡན་འབྲས་སྤུངས་ནས་ཕར་ཤམྦྷ་ལར་ད་ཕར་ད་དུས་འཁོར་གྱི་རྒྱུད་དེ་ཕར་སྤེལ་རེད་བ་ལགས། ད་སྤེལ་བྱས་ནས་རིགས་ལྡན་འཇམ་དཔལ་གྲགས་པ་ཡིན་ན་ད་ཁོ་རང་གིས་ད་དུས་འཁོར་རྩ་རྒྱུད་དེ་ཕར་བསྡུས་བྱས་ད་ཨ་ནི་ ཉམས་ལེན་གནང་ཡ་ད། ལགས་རེད་རེད། ཉམས་ལེན་གནང་མཁན་ཙམ་མ་ཟད་པའི་ད་དུས་འཁོར་གྱི་བསྟན་པ་མར་སྤེལ་གནང་མཁན་ད་གལ་ཆེན་པོ་ཞེ་པོ་ཆགས་རེད་ལགས། འཇམ་དཔལ་གྲགས་པ། འདི་ན་ད་རིགས་ལྡན་པདྨ་དཀར་པོ། ད་རིགས་ལྡན་པདྨ་དཀར་པོ་ཟེར་ན་ད་ཁོ་རྒྱུད་ནང་ལ་ཡོད་པ་ནང་བཞིན་ཨ་ནི་འགྲེལ་བཤད་བྱེད་པ་པད་དཀར་རང་ཟེར་བྱས་ནས་གསུངས་པ་རེད། འགྲེལ་བཤད་བྱེད་པ་པད་དཀར་རང་ལབ་དུས་ཙམ་པ་ག་རེ་ལ་འགྲེལ་བཤད་ལབ་དུས་ཙམ་པ་རིགས་ལྡན་འཇམ་དཔལ་གྲགས་པ་རིགས་ལྡན་འཇམ་དཔལ་གྲགས་པ་གིས་བརྩམས་བཞག་རྒྱུ་ད་བསྡུས་རྒྱུད་ཨ་ནི་གོང་དུ་ཞུས་པ་ནི་ཏིང་འཛིན་ཚིགས་བཅད་30ལྷག་པའི་ཆོས་ཀྱི་ལེའུ་ལྔ་ཟེར་ད་ཨ་ནི་ག་རེ་ཚིགས་བཅད་30ཐམ་པ་ལྷག་པའི་1001དང་30། དེ་ཨ་ནི་འགྲེལ་བཤད་བྱེད་མཁན་སུ་རེད་ཟེར་ན་ཨ་ནི་ག་རེ་འགྲེལ་བཤད་བྱེད་པ་པད་དཀར་རང་ཟེར་ནས་ད་དེ་རིགས་ལྡན་པདྨ་དཀར་པོ། རིགས་ལྡན་པདྨ་དཀར་པོ་དེ་རྣམ་སྤྲུལ་དེ་ད་སྐུ་མདུན་རྒྱལ་བ་རིན་པོ་ཆེ་རེད་གསུངས་ཡོད་རེད། གོང་ས་སྐུ་ཕྲེང་14པ་ཆེན་པོ། ལགས་སོང་ན་ད་སྐྱབས་མགོན་རིན་པོ་ཆེ་འདི་སྐུ་པར་ནས་བཞག་གནང་འདུག་ལགས། ད་དེ་རིགས་ལྡན་པདྨ་དཀར་པོ་གི་ད་སྤྲུལ་པ་མཚོན་བྱེད་འདི་རེད་ལགས། ད་ལགས་འོ་དེ་འདྲ་རེད་ལགས། ད་ད་ལྟ་འདི་ རྣམ་འཇོམས་དབང་ལྡན་དཀྱིལ་དེ་འགྲེལ་བཤད་ཅིག་བསྐྱོན་གནང་པ་ཡིན་ན། རྣམ་འཇོམས་དབང་ལྡན་འདི་འགྲེལ་བཤད་ད་མི་རྒྱས་པོ་ཞིག་བསྐྱོན་གནང་ཡོད་རེད། སྙིང་པོ་ཅིག་གསུངས་གནང་པ་ཡིན་ན། སྙིང་པོ། རྣམ་འཇོམས་དབང་ལྡན་སྙིང་པོ་དེ་ད་དུས་རེད། དུས་འཁོར་གྱི་ད་ཕྱི་ནང་གཞན་གསུམ་ད་ཡོངས་རྫོགས་པ་དེ་ད་བསྡུས་པའི་བདག་ཉིད་འདྲ་བོ་ཞིག་རེད། ལའོ། དེའི་ནང་ད་ཡི་གེ་10་པོ་དེ་ནང་ལོགས་ལ་ད་ཕྱི་དུས་ཀྱི་འཁོར་ལོ་འགྲེལ་བཤད་རྒྱག་ཡོད་རེད། ནང་དུས་ཀྱི་འཁོར་ལོ་འགྲེལ་བཤད་རྒྱག་ཡོད་རེད། དེ་ནང་བཞིན་གྱི་ད་གཞན་དུས་ཀྱི་འཁོར་ལོ་འགྲེལ་བཤད་རྒྱག་ཡོད་རེད། སོང་ཙང་དེའི་ཚང་མ་ད་བྱས་ཙང་ནམ་རྒྱུན་ཨོཾ་ཨཱཿཧཱུྃ་ཤཱནྟི་མ་ལ་ཝཱ་ར་ཧེ་ལབ་ཀྱི་རེད་བ་ལའོ། ད་དུས་འཁོར་གྱི་རྩ་སྔགས་དེ་ལའོ། ད་དེ་ཤཱནྟི་མ་ལ་ཝཱ་ར་ཧེ་ལབ་དེ་ད་དེ་རྣམ་འཇོམས་དབང་ལྡན་དེ་ཕར་ཡི་གེ་དེ་ཕར་བཀྲལ་བ་ཡིན་ན་ཁོ་ཤཱནྟི་མ་ལ་ཝཱ་ར་ཧེ་རེད། ཤཱནྟི་མ་ལ་ཝཱ་ར་ཧེ་གི་ཧཱུྃ་པ་དེ་རེད། ད་དེ་ནམ་རྒྱུན་ཁ་སང་སྐྱབས་མགོན་རིན་པོ་ཆེ་གསུངས་ས་ད་དེ་ཉི་མ་རྟག་པར་དེ་བགྲང་དགོས་རེད། བགྲང་དགོས་རྒྱུ་མཚན་ག་དེ་ནང་ད་དུས་འཁོར་གྱི་ཨ་ནི་ག་རེ། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ་ཡོངས་སུ་རྫོགས་པ་དེ་ད་མཚོན་དོན་སྙིང་དོན་འདྲ་བོ་ཆགས་བསྡད་རེད། ད་འདི་དྲངས་ན་ད་ཁོ་དུས་འཁོར་ནང་ད་ལྷ་722་ཡོད་རེད། ད་འདི་འདྲའི་གི་ད་ཁོ་རྩ་སྔགས་བགྲངས་པ་ཡིན་ན་ཁོ་ད་ཚོགས་སླ་པོ་ཞིག་བསགས་ཡ་ད་ཁོ་བརྗོད་མི་དགོས་ཅིག་རེད་བ་ལགས། དེ་གཅིག་རེད། གཉིས་པ་དེ་ད་དཀྱིལ་འཁོར་དེ་ཚོ་ད་ཁོ་མཇལ་བ་ཙམ་གྱིས་ནས་ད་ཁོ་རྒྱུད་ནང་ལ་ག་རེ་སོང་ན་ཨ་ནི་བས་ག་རེ། བསྐལ་པ་བྱེ་བ་བསགས་པའི་ད་སྡིག་པ་དེ་ཚོ་དང་དཀྱིལ་འཁོར་དེ་མཐོང་བ་ཙམ་གྱིས་ནི་ཁོ་སྡིག་པ་དག་འགྲོ་གི་རེད་ཟེར་ནི་རེད། ད་འདི་འདྲའི་གསུངས་ཡོད་དུས་ཙམ་པ་ད་འདི་ཚོ་ཁོ་དངོས་སུ་ད་མང་ཚོགས་ནས་ད་ཁོ་སྦྱར་ན་ཨ་ཅང་ཅང་ད་པར་བསྟན་ཡ་དེ་ལ་ད་སྐུ་ཐང་བཀྲམ་པ་ཙམ་གྱིས་དང་དེའི་བྱིན་རླབས་ཀྱི་དབང་གིས་ད་ཁོ་རྡོ་རྗེ་བསོད་ནམས་བསགས་ཡས་དང་དེ་ཚོ་ད་གང་དམིགས་བསལ་ཡོད་རེད་ལགས། ད་དེའི་དབང་གིས་ད་ཨ་ནི་སྐུ་ཐང་འཛུགས་པ་བཀྲམ་ཡས་ལ་སོགས་པ་འདི་འདྲ་རེད་ལགས། ད་ལྟ་ང་ཚོ་གོང་ལ་ཡ་སྐུ་ཞབས་བསྟན་འཛིན་དགའ་བ་ལགས་དང་ལྷན་དུ་ཨ་ནི་ད་དེ་རིང་དུས་འཁོར་གྱི་ལོ་རྒྱུས་རེད། ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་མཚོན་དོན་རེད། ད་ག་ནང་བཞིན་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་ད་ཆོ་གའི་རིམ་པ་རེད། ལྷག་པར་དུ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཨ་ནི་དུས་འཁོར་གྱི་ད་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསུང་ཞབས་ཞུ་ཡ་འདི་འདྲས་ད་གནད་དོན་མང་པོ་ཅིག་ཐོག་ལ་ཡང་བཀའ་མོལ་ཞུས་པ་ཡིན། ཨ་ནི་ད་ཅིག་གི་མུ་མཐུད་བྱས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སྔོན་འགྲོའི་གསུང་ཆོས་གྲུབ་པའི་རྗེས་ལ་ཡ་ཨ་ནི་དུས་འཁོར་དབང་ཆེན་གྱི་དབང་གི་སྔོན་འགྲོའི་རིམ་པ་དང་ཨ་ནི་དངོས་གཞིའི་རིམ་པ་བཅས་འདུག་སེ་སྩལ་གནང་ཡ་རེད། ཡིན་དུས་ཙམ་པ་ང་ཚོའི་དེ་རིང་གི་ལས་རིམ་དེ་ད་ག་མཚམས་འཇོག་ཞུ་གི་ཡིན། ཨ་ནི་སྐུ་ཞབས་བསྟན་འཛིན་དགའ་བ་ལགས་ང་ཚོའི་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན།